ཅུ་ཙམ་ཅུ་ཙམ་རིང་གི་དུས་ཡུན་འདི་ནང་ཕྱི་ནང་གཉིས་ཀྱི་བོད་མིའི་དོན་དུ། ཕྱག་ལས་ཧ་ལས་ཧ་ལས་པ་བཟང་པོ་གནང་བའི་འབྲས་བུ། ཕྱི་ནང་གཉིས་ཀྱི་བོད་མིའི་དགའ་བསུ་ཞུ། སྲིད་སྐྱོང་ཁོང་ཉམས་མྱོང་ཁྱོད་ལ་ཡོད། མ་འོངས་ལ་ནི་སྲིད་སྐྱོང་རྣམས་ལ། ལམ་སྟོན་ཁྱེད་ཀྱིས་གནང་རོགས། གཞོན་སྐྱེས་འཁྲབ་སྟོན་པ་རྣམ་པ་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེའི་རྗེས་ལ་ད་ལྟ་བོད་གཞུང་ཟློས་གར་ཟུར་པ་ཡང་བསྐྱར་འཇམ་དབྱངས་ལགས་ནས་མཉམ་གཞས་ཤིག་འབུལ་ལམ་ཞུ་རྒྱུ། ཁ་བ་གངས་ཅན་པ་ཡི་ཉིན་མཚན་གཉིས་ཀྱི་མགོན་སྐྱབས། ༸གོང་ས་རྒྱལ་དབང་ཆེན་པོ་ཞི་བདེ་དེད་དཔོན་ཡིན་སོང་། ཁ་བ་གངས་ཅན་པ་ཡི་ཉིན་མཚན་གཉིས་ཀྱི་མགོན་སྐྱབས། ༸གོང་ས་རྒྱལ་དབང་ཆེན་པོ་ཞི་བདེ་དེད་དཔོན་ཡིན་སོང་། ང་ཡི་གསོལ་བ་འདེབས་ཡོད། སྐུ་ཚེ་ཡུན་དུ་བཞུགས་རོགས། ཁྱེད་དང་བོད་མིའི་ལས་དབང་ནམ་ཡང་ཐུགས་ཀྱིས་མ་གཏོང་། ང་ཡི་གསོལ་བ་འདེབས་ཡོད། སྐུ་ཚེ་ཡུན་དུ་བཞུགས་རོགས། ཁྱེད་དང་བོད་མིའི་ལས་དབང་ནམ་ཡང་ཐུགས་ཀྱིས་མ་གཏོང་། གཞས་དེ་བཟོས་གནང་མཁན་སྲིད་སྐྱོང་ལགས་འདིར་དང་ང་རང་ཚོ་གི་སུད་སི་ནང་ལ་འཆི་མེད་སངས་རྒྱས་ལགས་ཁོ་རང་ཁམས་ནས་རེད། ཨ་ནི་ང་གཞས་བཏང་མཁན་དེ་ཡང་དབུས་གཙང་རེད་ཟེར་ཞུ། ཨ་ནི་ཁོ་རང་གི་དངོས་གནས་དཔེ་ཡག་པོ་བཟོས་ཤག་ཁོ་རང་ད་ཨོ་ཤི་ཏི་རག་ཞུ་དགོས་རེད། ཨོ་ཤི་ཏི་རག། གངས་དགུ་ཉི་མའི་ཟེར་གྱིས་འགྲོ་བློ་པད་མ་སྐྱོང་རོགས། ཁྱེད་གསུང་སྙན་པོ་དབྱངས་ཀྱིས་འགྲོ་ལ་ལམ་ཁ་སྟོན་རོགས། གངས་དགུ་ཉི་མའི་ཟེར་གྱིས་འགྲོ་བློ་པད་མ་སྐྱོང་རོགས། ཁྱེད་གསུང་སྙན་པོའི་དབྱངས་ཀྱིས་འགྲོ་ལ་ལམ་ཁ་སྟོན་རོགས། གནམ་ལ་ཉི་མ་ཤར་སོང་། ས་ལ་རྒྱལ་བ་ཕེབས་སོང་། ཁྱེད་གསུང་སྙན་པོའི་དབྱངས་ཀྱིས་བཟང་གསུང་གླུ་ཡིས་བསྟོད་དོ། ང་ཡི་གསོལ་བ་འདེབས་ཡོད། སྐུ་ཚེ་ཡུན་དུ་བཞུགས་རོགས། ཁྱེད་དང་བོད་མིའི་ལས་དབང་ནམ་ཡང་ཐུགས་ཀྱིས་མ་གཏོང་། གནམ་ལ་ཉི་མ་ཤར་སོང་། ས་ལ་རྒྱལ་བ་ཕེབས་སོང་། ཁྱེད་གསུང་སྙན་པོའི་དབྱངས་ཀྱིས་བཟང་གསུང་གླུ་ཡིས་བསྟོད་དོ། ཁྱེད་གསུང་སྙན་པོའི་དབྱངས་ཀྱིས་བཟང་གསུང་གླུ་ཡིས་བསྟོད་དོ། གསུང་སྙན་པོའི་དབྱངས་ཀྱིས་བཟང་གསུང་གླུ་ཡིས་བསྟོད་དོ། ཐུགས་རྗེ་གནང་། འཇམ་དབྱངས་ལགས་ཐུགས་རྗེ་ཆེ། དེའི་རྗེས་ལ་བོད་གཞུང་ཟློས་གར་ཟུར་པ་བུ་ལགས་ནས་རྐྱང་གཞས་ཤིག་འབུལ་ལམ་ཞུ་རྒྱུ། གཞས་གཉིས་པ་དེ་བོད་པའི་བུའི་གཞས་ཤིག་བཏང་ཆོག་པ་ཞིག་ཚང་མ་ལ་ཐུགས་སྤྲོ་ཡོད་རེ་བ་ཡོད། ཡིན་ད་ཚང་མ་ཆགས་ཡིན་ད། ང་ནི་བོད་ཕྲུག་ཞིག་སྟེ། རྩྭ་ཐང་གི་བོད་ཕྲུག་ཞིག་ང་ནི་བོད་ཕྲུག་ཞིག་སྟེ། མཐོ་སྒང་གི་བོད་ཕྲུག་ཞིག་མགྲིན་པ་ལེབ་མོ་ཆབ་སྲིད་རེད་ཤག་རི་དང་གཙང་པོ་རྒྱ་མཚོ་བརྒལ་དུས། གངས་ལ་ཡོད་པའི་གཤིས་རྒྱུད་དཀར་མོ། འཇིག་རྟེན་མ་ཡུལ་ལུང་པ་བུད་ཡོད། སོ་ཡ་རི་ལོ། ང་གངས་ད་ནི་ཆེ་ཞིག་ང་གངས་ད་ནི་ཆེ། ང་གངས་ད་ལ་ལོ་ཡོད། ཡིན་ད་ཚང་མ་ཆགས་ཡིན་ད། ང་ནི་བོད་ཕྲུག་ཞིག་སྟེ། དུས་རབས་ཀྱི་བོད་ཕྲུག་ཞིག་ང་ནི་བོད་ཕྲུག་ཞིག་སྟེ། ལྗོངས་ཐང་གི་བོད་ཕྲུག་ཞིག་སྔོན་ཆད་རྩྭ་ཐང་དེ་དུ་བཏང་ཞིང་། རྟ་ཕོ་ཚེར་གྱིས་ཡོངས་སུ་རེག་དུས། གངས་ལ་ཡོད་པའི་གཤིས་རྒྱུད་སྙན་མོ། གངས་ཅན་མ་ཡུལ་ལུང་པ་བུད་ཡོད། སོ་ཡ་རི་ལོ། ང་གངས་ད་ནི་ཆེ་ཞིག་ང་གངས་ད་ནི་ཆེ། ང་གངས་ད་ལ་ལོ་ཡོད། སྙིང་པོ་འདུག་གས། ཡིན་ད་ཚང་མ་ཆགས་ཡིན་ད། མི་མང་ཡིན་ད། སུད་སི་མི་མང་ཡིན་ད། ང་ནི་བོད་ཕྲུག་ཞིག་སྟེ། འབྱུང་འགྱུར་གྱི་བོད་ཕྲུག་ཞིག་ང་ནི་བོད་ཕྲུག་ཞིག་སྟེ། ཕ་ཡུལ་གྱི་བོད་ཕྲུག་ཞིག་རྩ་བའི་བླ་མའི་བཀའ་ཆོས་ཉན་ཤག་དྲིན་ཅན་ཕ་མའི་ཞབས་སུ་ཆས་དུས། ཁོང་གི་ལྗགས་རྩོམ་ཐུགས་སུ་བརྗེད་ནས། གཞིས་བྱེས་བོད་མི་སྐྱེས་སུ་བསྡད་ཡོད། སོ་ཡ་རི་ལོ། ང་གངས་ད་ནི་ཆེ་ཞིག་གངས་ད་ནི་ཆེ་འགྲོ། ང་གངས་ད་ལ་ལོ་ཡོད། སོ་ཡ་རི་ལོ། ཚང་མ་མཉམ་དུ་ད། གངས་ད་ནི་ཆེ་ཞིག་ང་གངས་ད་ནི་ཆེ་འགྲོ། ང་གངས་ད་ལ་ལོ་འགྲོ། ང་གངས་ད་ལ་ལོ་འགྲོ། ང་གངས་ད་ལ་ལོ་ཡོད། ཐུགས་རྗེ་གནང་། ཚང་མ་ལ་ཐུགས་རྗེ་གནང་། བུ་ལགས་ཐུགས་རྗེ་ཆེ། ད་དེའི་རྗེས་ལ་བོད་གཞུང་། Display ཡོད་རེད། དེ་འདྲ་གསུངས་གནང་ཡས་འདུག་དེ་འདྲ་རང་གི་ཡིན་པ་ཆ་བཞག་ཡིན། བྱས་ཙང་དེ་གས་ནི་ལྷན་རྒྱས་ཚོ་མཁྱེན་མཁན་འདུག་ཚང་མས་ནི་གཞས་རྙིང་པ་རེད་འདུག་ཟེར་བཏང་རོགས་གནང་ཞུ་ཡས་ཡིན། འདི་གི་ད་ལྟ་ཛ་དྲག་ནང་བཀག་འགོག་གནང་གི་འདུག་གསུངས་འདུག་འདི་ད་ལྟ་རང་ཕར་གནས་སྤོས་བྱེད་པ་ཕེབས་རོགས་གནང་། ཨ་ནི་ད་འདིའི་རྗེས་ལ་ང་རང་ཚོ་ད་ ངེས་པར་རྒྱབ་སྐྱེས་སུ་ངེས་པར་རྒྱབ། ངེས་པར་པར་གཅིག་པར་གཅིག་རྒྱབ་སྲིད་སྐྱོང་གི་སེ་རྒྱབ་རེད། ད་ཅོ་དེ་ནས་ཕྱིན་ན་འདི་ཕྱིན་པ་ར་ང་ལས་ཀ་བྱེད་ཉེ་ར་དེ་སེ་རྒྱབ་མ་ད་ལྟ་རྣམ་པ་ཚོ་ཡར་ཕེབས་གནང་དུས་སྐས་འཛེག་འདི་ཨ་ནི་ཐུགས་སྣང་གནང་རོགས་གནང་ཞུ་ཡ་ཡིན། དེ་ག་ནང་བཞིན་ད་ལྟ་ག་རེ་ཞུ་དགོས་རེད། སྐྱིད་སྡུག་ཁག་ཁ་ཤས་ཅིག་གིས་ད་ལྟ་ཡང་དེ་འདྲའི་ཐུགས་རྗེ་ལེགས་འབུལ་ཕུལ་ཡ་གི་དེ་ག་རེ་ཞུ་དགོས་རེད། མཛད་རིམ་ནང་ཡོད་རེད། རྣམ་པ་ཚོ་གོ་སྒྲིག་གནང་རོགས་གནང་། གྲ་སྒྲིག་གནང་རོགས་གནང་ཞུ་ཡ་ཡིན། སྐུ་ངོ་མཆོག་དགོངས་འགལ་མེད་པ་ཞུ་རྒྱུ། ང་ཚོས་དེ་སྡིངས་ཆ་ཁག་ལ་གདན་འདྲེན་ཞུས་ཚར་བ་བྱས། གྲ་སྒྲིག་གནང་ཡ་སྐམ་སེ། སྐར་ཆུང་གཅིག་དགོས་ཀྱི་འདུག་ད་ད་ལྟ་དེ་སུད་སི་དང་ལིག་ཏེན་ཤི་ཊེན་བོད་རིགས་མི་མང་སྒྲིག་འཛུགས་ངོས་ནས་ཐུགས་རྗེ་ཆེ་ཞུ་ཆེ་བསྟོད་ཀྱི་ཨ་ནི་གཟེངས་བསྟོད་ཅིག་གོ་སྒྲིག་ཞུས་ཡོད་རེད། དེའི་གོ་སྒྲིག་ཞུ་ཡས་དེ་ལ་ང་ཚོས་བསམ་བློ་མང་པོ་ཞིག་དང་རིག་པ་མང་པོ་ཞིག་བསྒྲིམས་བྱས་ནས་སྤྱི་བཏང་མཁས་དབང་འབུམ་རམས་པ་བློ་བཟང་སེང་གེ་མཆོག་ལ་ཕྱག་རྟགས་དང་དེ་འདྲ་གནང་མཁན་ཕུལ་མཁན་མང་པོ་ཅིག་ཡོད་ཀྱི་རེད་བསམ་གྱི་འདུག་དངོས་གནས་ཁོ་རང་ཡིན་ནའི་སུད་སི་ལིག་ཏེན་ཤི་ཊེན་བོད་རིགས་མི་མང་སྒྲིག་འཛུགས་ངོས་ནས་འཐུས་མི་25་གཙོས་པའི་གི་ཚོགས་གཙོ་གཞོན་གྱི་དགོངས་པ་ལ་ག་རེ་སྦྱར་ཡོད་ཞུས་པ་ཡིན་ན། ད་ང་ཚོས་གཅིག་ཕུལ་གྱི་ཡོད་ན་ཕུལ་ས་དེ་ཆེ་དྲགས། ཕུལ་མཁན་དེ་ཆུང་དྲགས། དེ་འདྲ་ར་ཅིག་ཆགས་འདུག་དེ་ཡིན་ནའི་ང་ཚོས་ཀྱི་གཅིག་ཁོང་གིས་ཨ་ནི་ང་ཚོའི་སྤྱི་ཚོགས་ནང་ལ་ཞབས་ཕྱི་ལོ་མང་ཅིག་ཞུས་ནས། དཔེར་ན་སྲིད་སྐྱོང་མིན་པའི་གོང་ནས་ཡིན་ནའི་ཀྱི་ཨ་ནི་གཞོན་ནུ་ནང་དང་ག་བ་ག་ས་ཕྱག་ལས་གནང་བྱས་ནས། ད་གང་བྱས་འདས་པའི་ཀྱི་མི་ཚེ་ཧྲིལ་པོ་ཕལ་ཆེར་ཆ་ཚང་ནང་ལ་ཨ་ནི་ཕྱག་ལས་མང་པོ་ཅིག་གནང་ཡོད་རེད། དེ་ཟེར་དུས་ད་ང་ཚོའི་ཀྱི་གཟེངས་བསྟོད་འདི་མ་འདྲ་ཅིག་ད་སུད་སི་རང་ནང་ལ་བཟོས་པ་ཅིག་དེ་ལྟ་བུ་རྒྱ་ནག་དང་ཨེ་ཤ་ཡ་གི་ལུང་པ་གཞན་པ་ལ་བཟོས་པ་མིན་པ་ཅིག་ཨ་ནི་དེའི་སྒང་ལ་དེ་ཡང་ག་དུས་གཟིགས་པ་ཡིན་ནའི་དངོས་གནས་གཟི་རིན་ཆོག་པ་ཞུ་དགོས་རེད་པས། ད་གང་བྱས་དེ་འདྲ་བྱེད་དུས་བོད་ཀྱི་ས་བཀྲ་བྱས། ཨ་ནི་ང་ཚོའི་གི་དེ་རྟེན་འབྲེལ་ཆེད་དུ་ཨ་ནི་དེ་ཅིག་ཤེལ་གྱི་དཀར་པོ་སེམས་དཀར་པོའི་ངོས་ནས་འདུག་སེ་ཕུལ་གྱི་ཡོད་ཞུ་ཡས་ཀྱི་མཚོན་དུ་ཨ་ནི་བོད་པའི་ས་བཀྲ་ཡོད་པ་གི་དེ་འདྲའི་ཅིག་གོ་སྒྲིག་ཞུས་ཡོད། ཨ་ནི་འདི་ཕུལ་ཆོག་པ་བྱེད། ཕུལ་མཁན་ཆུང་དྲགས་ཤག་ཕུལ་ས་ཆེ་དྲགས་ཤག་དེ་ཡིན་ནའི་དགོངས་པ་མ་ཚོམ་འགྲོ་བྱེད་འདུག་ད་ཚོགས་གཙོའི་མིང་ཐོག་ནས་ཨ་ནི་སུད་སི་ལིག་ཏེན་ཤི་ཊེན་བོད་རིགས་མི་མང་གི་ཚབ་ཞུས་ཏེ་འདུག་སེ་ཕུལ་གྱི་ཡིན། ང་ཚོས་ཡང་ཆེན་པོ་ཞེ་པོ་ཞིག་དང་ལྗིད་ཁོག་ཞེ་པོ་ཞིག་མེད་པའི་གི་འབད་བརྩོན་ཞུས་ཡོད་ཞུ་ཡས་ཡིན། འདི་ཞུ་ཡས་ཅིག་ ལ་རྒྱ་ནི་མི་རིགས་ཤིག་གི་བླ་སྲོག་ཡིན། ཨ་ནི་མཁན་རིན་པོ་ཆེ་ལ་ཡང་ཕྱག་རྟགས་ཤིག་ཕུལ་ཡས་ཡོད་ས་རེད། མཁན་རིན་པོ་ཆེ་དང་པོ་ཕེབས་རོགས་གནང་། མཁན་རིན་པོ་ཆེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་རྗེས་ནས་ད་ལྟ་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་གདུགས་ཚ་ཚང་འོད་ཟེར་ལགས། ཚོགས་གཞོན་སྐལ་བཟང་ལགས། རྒྱུན་ལས་བསོད་ནམས་ཉི་མ་ལགས་ཡར་ཕེབས་རོགས་གནང་། དེ་ག་ནང་བཞིན་ལི་ཐང་སྐྱིད་སྡུག་གི་ཚོགས་གཙོ་གསར་པ་དོན་གྲུབ་ལགས་དང་ཚོགས་གཙོ་རྙིང་པ་བློ་བཟང་ཚེ་རིང་ལགས། སྲིད་སྐྱོང་ཟུར་པ་གིས་བུ་མོ་མན་དཱ་ར་ཕེབས་རོགས་གནང་གསུང་གི་འདུག་ཡ། དེའི་གཞུག་ལ་ད་ལྟ་རྫ་ཆུ་ཁ་སྐྱིད་སྡུག་རྒྱུན་ལས་རྣམ་པ་བསོད་ནམས་དཔལ་འབྱོར་ལགས། བློ་བཟང་རྒྱལ་པོ་ཚང་ལགས། བཟོ་བ་བྱམས་པ་ལགས། ཀ་ཧོར་ཐུབ་བསྟན་ལགས་ཡར་ཕེབས་རོགས་གནང་། ཚོ་ལ་རྒྱག་དགོས། དམར་པོ་ཁྲ་གོང་གི་སང་ན་ལ་རྒྱག་དགོས། སྤུན་ཟླ་ཚོ་ལ་རྒྱག་དགོས། ཚེ་མི་དགྲ་བོའི་ཉེ་མི་སང་ན་ལ་རྒྱག་དགོས། ལ་རྒྱ་ནི་མི་རིགས་ཤིག་གི་སྙིང་སྟོབས་ཡིན། དེའི་རྗེས་ལ་བྲག་གཡབ་སྐྱིད་སྡུག་ཚོགས་གཙོ་ལྷ་མོ་ལགས་ཡར་ཕེབས་རོགས་གནང་། ལ་རྒྱ་ནི་མི་རིགས་ཤིག་གི་སྙིང་སྟོབས་ཡིན། མ་འོངས་བདེ་བའི་སྣ་འདྲེན་ཡིན། སྐྱིད་སྡུག་ཚོགས་པ་ཁག་གིས་ད་ལྟ་དེ་ལ་ཡ་སྡིངས་ཆ་སྒང་ལ་ཕེབས་གནང་མཁན་རྣམ་པ་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་རིང་སྐུ་མགྲོན་གྱི་གཙོ་བོ་མི་རྗེ་མཁས་དབང་སྐུ་ངོ་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་མཆོག་གཙོས་པའི་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་མཉམ་དུ་ཞུ་ཡ་ཡིན། ཨ་ནི་ང་ཚོ་དེ་རིང་ངེད་ཀྱིས་སྐར་མ་2་དུས་ཚོད་ཅིག་ཞུས་པ་ཡིན། ཨ་ནི་འདི་ག་རེ་ཡིན་ཟེར་ན། ང་ཚོ་དུས་རབས་21་གི་ནང་ལོགས་ལ་ཨ་ནི་མི་མང་རང་གིས་འོས་འདེམས་བྱས་པའི་གི་བོད་ཀྱི་སྲིད་སྐྱོང་ཐོག་མ་ཨ་ནི་འབུམ་རམས་པ་མཁས་དབང་བློ་བཟང་སེང་གེ་མཆོག་གིས་དབུ་ཁྲིད་པའི་གི་ལོ་ཡུན་10་གི་རིང་ལ། ཨ་ནི་བཀའ་ཤག་ལྷན་རྒྱས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་ནང་བཞིན་གྱི་ང་ཚོ་གི་ད་ལྟ་ཕྱག་ལས་གནང་ཟིན་པ་ལས་གནང་རྒྱུ་མང་ང་ལྷག་བསྡད་ཡོད་རེད། དེ་ཡིན་དུས་མ་འོངས་པའི་གི་བོད་ཀྱི་བདེན་མཐའ་མ་གསལ་གྱི་བར་དུ་ཨ་ནི་ཕྱག་ལས་གནང་ཡ་དང་ད་ག་ནང་བཞིན་གྱི་ལམ་སྟོན་བཀའ་སློབ་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། ད་ལྟ་བར་དུ་ང་ཚོ་བོད་མི་རིགས་དང་བོད་རྒྱལ་ཁབ་ཀྱི་བླ་སྲོག་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ཇི་མ་ཇི་བཞིན་གྱི་ཨ་ནི་གཟེངས་སུ་ཐོན་པ་གི་ཆབ་དཔལ་རིག་གསུམ་སྒོ་ནས་ཆབ་སྲིད་རེད། དཔལ་འབྱོར་རེད། ཤེས་ཡོན་རེད། དེ་འདྲ་གི་ཐོག་ནས་གཟེངས་སུ་ཐོན་པའི་གི་ཕྱག་ལས་ཧ་ལས་པའི་གི་དངོས་གནས་ཀྱི་ཅིག་གི་དེ་འདྲ་གི་གནང་བ་དེ་ཚོ་ལ། ང་ཚོ་ཡུ་རོབ་སུད་སི་མདོ་ཁམས་ཆུ་བཞི་སྒང་དྲུག་གི་འགོ་དམངས་ཡོངས་དང་འདས་ཟིན་པའི་གི་བོད་མི་ཁྲི་ཕྲག་མང་པོ་གི་ཁོང་རྣམ་པ་གི་ཚེ་སྲོག་གི་འགྲོ་གྲོན་བཏང་བཞག་པ་གི་མངོན་འདོད་དང་རེ་བ་ག་རེ་ཡོད་པ་ནང་བཞིན་གྱི་འདི་ཐོག་ལ་ཕྱག་ལས་གནང་བ་ལ་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ད་ལྟ་དེ་སུད་སི་ལིག་ཏེན་ཤི་ཏན་བོད་མི་མང་གི་གཟེངས་བསྟོད་འདི་འཐུས་མི་25། སྐབས་18་པའི་འཐུས་མི་25་ཚོ་ལ་གས་ང་ཡང་ཐུགས་རྗེ་ཆེ་ཞུ་ཡས་བྱས་ཤག་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། དེ་དུས་ཚོད་དེ་ལ་ཐུགས་ཁུར་ཆེན་པོ་བཞེས་སོང་ཞུ་ཡས་ཡིན། ལགས་སོ། ཐུགས་རྗེ་ཆེ། སྐུ་ངོ་སྲིད་ཟུར་མཆོག་ནས་ཨ་ནི་བཀའ་སློབ་བཀའ་དྲིན་སྩལ་རྒྱུ། སུད་ཛར་ལན་དང་ལིག་ཏེན་ཤི་ཏན་གྱི་བོད་རིགས་ཚོགས་པའི་ཚོགས་གཙོ་དབུས་པའི་རྒྱུན་ལས་རྣམ་པ་རེད། ད་ག་ནང་བཞིན་ཚོགས་གཙོ་དང་ཚོགས་གཞོན་ཟུར་པ་རྣམ་པ། དེ་ནས་སྤྱི་ཟུར་བྱམས་པ་ལགས་དེ་ཟུར་ལ་བཞུགས་འདུག་ལགས་འོང་། གཙོས་པའི་ཨ་ནི་དེ་སྐྱིད་སྡུག་ཁག་རེད། སྐུ་ཚབ་རྣམ་པ་རེད། དེ་ནས་མི་མང་རྣམ་པ། ཨ་ནི་དམིགས་བསལ་ཐད་ཀར་རྒྱང་སྲིང་ཐོག་ནས་གཟིགས་མཁན་རྣམ་པ། ད་རང་ཕྱི་ལོགས་ལ་མི་མང་པོ་ཞེ་པོ་ཅིག་ཕེབས་ཤག་ཁོ་རང་ཚང་མ་ལ་ངས་ད་བཀའ་ཤག་སྐབས་14་དང་15་ལ་འགྲིག་གི་ཡོད་ཀྱི་རེད། བཀའ་ཤག་སྐབས་14་དང་15འི་ཚབ་བྱས་བྱས་རྣམ་པ་ཚང་མ་ལ་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་ཞུ་ཡ་ཡིན། ཨ་ནི་ད་རིང་དེ་ག་ཟེར་རེད། ད་ཐུགས་རྗེ་ལེགས་འབུལ་གྱི་མཛད་སྒོ་ཟེར་ནའི་རེད། དེ་གོ་སྒྲིག་གནང་ཡ་ལ་ཨ་ནི་དེ་ཚོགས་གཙོ་གཙོས་པའི་འཐུས་མི་རྣམ་པ་རེད། དང་བླངས་རྣམ་པ་རེད། མང་པོ་ཞིག་གིས་ཨ་ནི་སྐུ་ལས་བསྐྱོན་ཡོད་རེད། རྣམ་པ་ཚོ་མང་པོ་ཞེ་པོ་ཅིག་གིས་སྦ་ཁུག་དཀྲུགས་ཡོད་རེད་ལ། འདི་སོང་ཙང་ལས་སླ་པོ་ཅིག་ཡོད་མ་རེད། དེའི་ཐོག་ལ་ནི་དེ་གྲ་སྒྲིག་ཡག་པོ་ཞེ་དྲག་གནང་ཤག་མེ་ཏོག་གཙོས་པའི་འདི་གའི་ཚང་མ་གྲ་སྒྲིག་ཡག་པོ་ཞིག་གནང་ཤག་ཕལ་ཆེར་སུད་སི་དངུལ་ཁང་ནས་རྡོ་རྗེ་ཕ་ལམ་འདི་གའི་ཚང་མ་ཧ་ལམ་ད་རིང་དེ་བཏོན་བྱས་ཡོད་རེད་བ། འདི་གནང་ཤག་འདི་སོང་དུས་སྒང་ལ་ནི། སུད་སི་ལ་དངུལ་ཁང་མང་པོ་ཡོད་ཟེར་བརྡ་ལན་གསལ་པོ་འཕྲོད་སོང་ཞེས་ཞུ་ཡ་ཡིན། དེ་ང་དེ་ བརྙན་པར་མང་པོ་ཞེ་དྲག་གནང་སོང་། ཨ་ནི་དེ་གཞོན་ནུ་ནས་ད་གིན་བརྙན་པར་གནང་སོང་ལ། དེ་ཨ་ནི་ཚོགས་པ་ཁག་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། གཞི་རྩའི་སྔོན་མའི་འཆར་གཞི་ལ་ང་ཕྱི་ཟླ་3་པ་ནས་4་པ་ཞེས་རེད་བ། ང་ད་ཕྱི་ཟླ་དང་པོ་ལ་ང་བྱང་ཤར་ངོས་ལ་སྐོར་ར་ཞིག་རྒྱག་ཡ་རག་རེད། ཕྱི་ཟླ་3་པ་ལ་ལྷོ་ཕྱོགས་གཞིས་ཆགས་སྐོར་ར་ཞིག་རྒྱག་ཡ་རག་པ་རེད། ད་བྱང་ཤར་འདི་ང་སྐྱེས་ས་ཚ་ས་བྱས། ངའི་པཱ་ལགས་ལ་རྟ་དབང་དང་ཀྲུ་ཀྲིང་ཕེབས་རེད་བ། འདི་སོང་ཙང་ས་གནས་ཁག་བཅར་བྱས་ཐུགས་རྗེ་ཆེ་ཞུ་ན་བསམ་སོང་། ཐུགས་རྗེ་ཆེ་ཞུ་གར་འགྲོ་དུས་སྒང་ལ་མང་པོ་ཞེ་པོ་ཅིག་གིས་བརྙན་པར་སྤྲད་ཡོང་གི་འདུག་བ། འདི་སོང་ཙང་འཚེར་མཁན་བཟོ་འདྲ་ཞིག་ང་ཐུགས་རྗེ་ཞུ་བ་ཕར་འགྲོ་སྐོར་དེ་ཚུར་བརྙན་པར་ལེན་མཁན་བཟོ་འདྲ་ཞིག་འདུག་འདི་ནས་ལྷོ་ཕྱོགས་འགྲོ་དུས་སྒང་ལ་ནི་ཡང་བརྙན་པར་ཟེར་ནའི་རེད། སྐུ་གང་ལས་ཡག་ག་དང་རྫིག་ག་དང་ཆེ་ཡ་དེ་འདྲ་གནང་གི་འདུག་བ། འཚེར་པོ་བཟོ་འདྲ་བྱུང་། འདི་སོང་ཙང་ང་ས་ཆ་ཉུང་ཉུང་ཅིག་ལ་འགྲོ་ན་མ་གཏོགས་ང་ཡང་བརྙན་པར་མང་པོ་ལེན་ག་འགྲོ་མཁན་བཟོ་འདྲ་ཞིག་འདུག་བསམ་སོང་བ། འདི་སོང་ཙང་ཡུ་རོབ་ཡོངས་ཀྱི་ཚབ་བྱས་བྱས་ད་སུའུ་ཙི་ལན་བཅར། འདི་ནས་ཡུ་རོབ་མི་མང་ཡོངས་ལ་ནི་ཐུགས་རྗེ་གནང་ཞུ་དགོས་བྱས་བཅར་རེད། ཕྱི་ཟླ་3་པ་4་པ་5་པ་འདུག་འདུག་དུས་ཚོད་བྱས། ཨ་ནི་ནད་ཡམས་རྐྱེན་གྱིས་ཨ་ནི་བཅར་ཐུབ་ཡོད་མ་རེད། དུས་ཚོད་གཅིག་གཉིས་འགྲིག་པ་རེད། འདི་ཡིན་དུས་ད་རེས་དངོས་གནས་བྱས་ན་ང་སུད་སི་གཅིག་པོ་རེད། དེ་ཡིན་ན་ཡང་ཁ་སང་ང་ཨ་རི་མ་ཐོན་སྔོན་ལ་སྦེལ་ཇམ་ཚོགས་གཙོ་གིས་མེ་སེ་ཇི་ཡོད་རེད་བ། འགའ་ཞིག་བཞག་གནང་ཤག་ཝ་ཊི་སི་ཨེབ་ནང་ལ། དུས་ཚོད་ཞིག་བལྟས་ཡིན་པས། སྦེལ་ཇམ་ལ་དགོང་དག་ཆུ་ཚོད་དང་པོ་གཉིས་པ་དེ་འདྲ་རེད་ཤག་སང་ཉིན་ཁོ་ལ་ལན་རྒྱག་བྱུང་མ་སོང་། ང་ཏོག་ཙམ་བྲེལ་བ་བྱས་བྱས། ཡིན་ན་ཡང་ཁོ་རང་གིས་ཡང་གཞན་བརྒྱུད་ནས་ལན་བཏང་བྱས། སྦེལ་ཇམ་ལ་ཡིན་གཅིག་མིན་གཅིག་ཡོང་དགོས་རེད་བྱས་བྱས་ལན་བཏང་གནང་གི་འདུག་ཨ་ནི་ཉི་མ་གསུམ་པ་དེ་ལ་ད་འོ་ཙི་ད་དེ་འདྲའི་ཨུ་ཚུགས་རྒྱག་གི་ཡོད་ན། ཨ་ནི་ཁ་པར་བཀྱག་བྱས། ཨ་ནི་ངས་ཕར་ཁ་པར་ཞིག་བཏང་ཡིན་པ། ཁོ་རང་ག་རེ་ཟེར་དགོས་ཟེར། ཉི་མ་དང་པོ་གཅིག་པོ་མ་རེད་ཤག་ཉི་མ་གཉིས་པ་གི་ཆུ་ཚོད་2་པ་3་པ་བར་དུ་སྒུག་བསྡད་ཡིན་ས། ངས་ལན་འབྱོར་གི་རེད་བསམ་གྱི་ཡོད་རེད་བ། ཨ་ནི་སྤྱི་མོས་ཐག་གཅོད་བྱས་བྱས་ང་ཚོ་ཡིན་གཅིག་མིན་གཅིག་སྲིད་སྐྱོང་ཕར་སྦེལ་ཇམ་ཡོང་དགོས་ཡོད་ཟེར་གི་འདུག་དེ་སོང་ཙང་ད་མི་མང་ནས་ཨུ་ཚུགས་འདི་འདྲ་རྒྱག་གི་ཡོད་ཙང་། ཨ་ནི་དངོས་གནས་བྱས་ན་ང་དེ་ཉི་མ་8་གུང་སེང་ཡོང་བའི་སྐད་ཆ། ཉི་མ་9་རིང་ག་ལ། གུང་སེང་འདི་སུད་སི་གི་ཡོད་རེད་བ། ད་རི་སྤྲོ་བོ་དེ་འདྲའི་སྒང་འཛེགས་བྱས་འགྲོ་ཡ་ཡིན་པའི་སྐད་ཆ་རེད། གནམ་གཤིས་རང་གི་ཆར་པ་རྒྱག་གི་རེད་རྐྱང་རྐྱང་ལབ་འདུག་བ། གནམ་གཤིས་དེ་ཕྱི་ཟླ་8་པའི་སྐྱིད་ཤོས་འདི་རྦད་ཁོ་རང་སུའུ་ཙི་ལན་ལ་ཆར་དུང་རང་བཏང་ཡ་བཟོ་འདྲ་ཆགས་བསྡད་ཤག་རྡ་རམ་ས་ལ་ལས་མང་ང་བཏང་ས་རེད་བསམ་བསམ་བཟོ་འདྲ་ཞིག་ལབ་འོང་། ཡིན་དུས་སྒང་ལ་ནི་ང་ཁ་གསོ་དགོས་རེད། རི་ན་ད་ལྟ་བར་དུ་འགྲོ་ཡ་རག་མ་སོང་ལབ་འོང་། འདི་ང་སྦེལ་ཇམ་ལ་ཉི་མ་ཞིག་བཏོན་བྱས་འགྲོ་ན་བསམ་བྱས་ཨ་ནི་འདུག་སེ་ཡིན། འདི་ནས་ཨ་ནི་ག་རེ་ཟེར་དགོས་རེད། ད་ངས་ལས་འགན་དེ་མ་བཟུང་ནས་སྒྲུབ་ཡིན་ཙང་། ཨ་ནི་ད་ང་རང་ཚོ་མི་མང་ནང་ད་ང་ཐུགས་རྗེ་ལེགས་འབུལ་གང་མང་མང་ཕྱིན་པ་ཡིན་ན་འཚེར་འཚེར་ས་རེད། ཨ་ནི་བརྙན་པར་མང་པོ་ཕུལ་གི་འདུག་བ་ལ། བརྙན་པར་མང་པོ་གནང་གི་འདུག་བ་ལ། འོང་ཕུལ་གི་འདུག་ཟེར་བ་ལ་རེད། ཨ་ནི་ཡང་ད་ལྟ་དེ་ཡང་དེ་ཚོགས་གཙོ་ཀརྨ་ཆོས་སྐྱིད་ལགས་གསུངས་སོང་། དེ་ད་རིང་སུད་སི་གི་གཟེངས་རྟགས་དེ་མ་འདྲ་ཅིག་ཡོད་ཟེར་བ། ཨ་ནི་ཤེལ་སྒོ་གི་ཕྱི་གསལ་ནང་གསལ་སེམས་གཙང་མ་ཐོག་ནས་གསང་བ་ཞེ་པོ་བྱེད་བྱས་གྲ་སྒྲིག་ཞེ་པོ་གནང་ཡིན་ས། ཕལ་ཆེར་གསང་བ་ཤོར་བ་འདྲ། ཚོགས་པ་གཞན་དག་ཚང་མ་གི་ཤེལ་སྒོ་རང་རེད་ཤག་ཨ་ནི་ང་ཚོ་ཡང་སྔོན་མ་ག་ཟེར་དགོས་རེད། ཚོགས་གཙོ་ང་ཚོ་ལྡི་ལི་གཞོན་ནུ་ཡིན་པའི་སྐབས་ལ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགོངས་པ་བཀྲོངས་རེད་བྱས་བྱས། ད་དགོངས་པ་རྫོགས་པ་རེད་བ། ང་ཚོ་དགོངས་པ་བཀྲོངས་རེད་བྱས་བྱས། རྒྱ་མི་གཞུང་ཚབ་ད་ལབ་ན་འགྲིག་གི་ཡོད་ན་མེད་ར་བཏང་ག་ཕྱིན། ཏི་ཧར་རྗེས་ལ་ང་ཚོ་ཉི་མ་7་མཉམ་དུ་བསྡད་རེད་ལབ་འོང་། དེ་དུས་སྒང་ལ། དེ་དུས་སྐབས་ནས་རྒྱུས་ཡོད་ངེས་བྱས། དེ་ནས་ད་ལན་ཚོགས་པ་ཁག་ཚང་མས་ཀྱི་གཟེངས་རྟགས་འདི་ནང་ལ་ཡིན་ན་ཡང་ཆེ་བསྟོད་ཀྱི་ཡོད་རེད་བ། ཞེ་པོ་བཀོད་གནང་ཤག་སྔགས་དང་འདྲ་བའི་ཐོག་ནས། དེའི་རྣམ་པ་ཚོ་ད་ཚོར་བ་དང་བརྩེ་བ་ཡོད་པའི་ཐོག་ནས་བཀོད་བྱས་གནང་བ་དེ་ལ་ཐུགས་རྗེ་གནང་ཞུ་ཡ། ང་འདི་འདྲའི་རང་ད་ཨ་ཡིན་ན་བསམ་གྱི་འདུག་རེད་བ། ཡིན་ན་ཡང་རྣམ་པ་ཚོ་ཚོར་བ་སྟོན་པ་དེ་ལ་ཐུགས་རྗེ་གནང་ཞུ་ཡ་དེ་ཡིན། འདི་ནས་ད་ང་སུད་སི་ལ་ད་རེས་སླེབས་ཡ་འདི་རྟགས་དེ་རྟེན་འབྲེལ་ཐོག་འདྲ་ད་ཡང་མཚམས་མཚམས་ལྟ་ཡ་གལ་ཆེན་པོ་རེད་བ། ཏག་ཏག་དུས་ཚོད་འཁེལ་ཤག་བསམ་བསམ་ཅིག་གང་ལ་ཟེར་ན། ང་2011་གི་སྤྱི་ཟླ་8་པའི་ཚེས་8་ལ་དམ་བཅའ་ཕུལ་བ་རེད་བ་ལ། རྡ་རམ་ས་ལ་ལ། ད་ལན་2021་གི་སྤྱི་ཟླ་8་པའི་ཚེས་8་ཏག་ཏག་འཁེལ་བསྡད་ཤག་རྒྱུ་མཚན་གཉིས་པ་ཅིག་ཡོད་རེད། འདི་2011་སྤྱི་ཟླ་8་པའི་ཚེས་8་འདི་འགྲེལ་བཤད་ལ་རེད། ད་ཕྱི་ལ་འགྲོ་ཡ་ལ་འགྲེལ་བཤད་ག་འགྲོ་བ་རེད་ཟེར་ན། ཆད་དེ་རྒྱ་སྐད་ཐོག་ནས་ཨ་ནི་བརྒྱད་བརྒྱད་ལ་འདི་པག་པག་ཟེར་གོ་རེད་བ། ཨ་ནི་འདི་དཔལ་འབྱོར་དང་མ་སོ་ནས་དར་རྒྱས་ཡོད་རེད་བ། ཡར་རྒྱས་འགྲོ་ཡ་ཟེར་གོ་རེད། ཨ་ནི་ད་འདི་འདྲ་ཡིན་ན་རྒྱའི་རྒྱལ་ཁབ་པེ་ཅིང་ཨོ་ལིམ་པིག་ཡོད་པ་2008དགོང་དག་ཆུ་ཚོད་8པ་སྐར་མ་8བྱས་བྱས་ཁོ་ཚོས་བཙུགས་པ་རེད། པག་པག་ཟེར་ཏེ་རྒྱ་སྐད་ཞེ་པོ་རྟེན་འབྲེལ་ཡག་པོ་བརྩི་གི་ཡོད་རེད། དེ་འདྲ་ཡིན་ན་ནི་ཆུ་ཚོད་9པ་ཞོགས་ཀའི་ཆུ་ཚོད་9པ་སྐར་མ་9པ་ཨ་ནི་ཡོད་སེ་ཀན་9ལ་ཨ་ནི་དམ་བཅའ་ཕུལ་གྱི་ཡིན་ཟེར་ལབ་བྱས་པག་པག་ཅོག་ཅོག་ཅོག་འདུག་ཆགས་པ་རེད་ད། དེ་ལ་དོན་གང་ལ་ཅོག་ཅོག་ལབ་ན་ཧར་མོ་ནི་ཟེར་གྱི་རེད་པ། འདི་ལབ་ཀྱི་ཡོད་རེད་ད། འདི་སོང་ཙང་ཨ་ནི་རྒྱ་མི་གིས་ང་ལ་སྐྱོན་བརྗོད་བྱེད་དཔེ་དཀའ་ལས་ཁག་པོ་རེད། གང་ཟེར་པག་པག་ལ་སྐྱོན་བརྗོད་བྱས་ན་ཁོང་ཚོ་རྣམ་རྟོག་ཚ་པོ་ཞེ་པོ་རེད་པ་ཡང་། པག་པག་ཅོག་ཅོག་ཅོག་མཉམ་པོ་དམ་བཅའ་ཕུལ་བའི་མི་ལ་ག་འདྲས་སྐྱོན་བརྗོད་བྱེད་ཀྱི་རེད་པ་ཡང་། ད་ཡང་ཕྱི་ནས་འགའ་ཤས་ག་རེ་བཤད་པ་རེད་ཟེར་ན་ད་སྲིད་སྐྱོང་དངོས་གནས་རང་བོད་པའི་སྲིད་སྐྱོང་གི་དམ་བཅའ་ཕུལ་དགོས་པ་རེད་ད་ལན། ཡིན་ན་ཡང་དཔེ་ལྟ་ས་འདི་རྒྱ་མི་ལ་ལྟ་ཤག་པག་པག་ཅོག་ཅོག་ཅོག་ཟེར་ཡོང་འདུག་ཟེར་མཁན་འགའ་ཤས་བྱུང་རེད་ད། འདི་འདྲ་རང་མ་རེད། དུས་ཚོད་དེ་ག་འདྲས་འཁེལ་བ་རེད་ཟེར་ན། ཨ་ནི་སྤྱི་ཟླ་8པའི་ཚེས་15། གང་ཟེར་ན་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་གིས་15་ཨ་ག་སི་ཉིན་མོ་དམ་བཅའ་ཕུལ། དེ་ཡིན་དུས་གང་ལ་15་ཨ་ག་སི་སྔོན་ལ་ད་ཉི་མ་ལོ་ལྔ་ཚར་འགྲོ་གི་ཡོད་རེད་པ། ཚར་འགྲོ་གི་ཡོད་ཙང་15་ཨ་ག་སི་སྔོན་ལ་8པའི་15སྔོན་ལ་དམ་བཅའ་ཕུལ་དགོས་ཀྱི་ཡོད་རེད་ད། མ་ཕུལ། ཀ་མེད་མ་ཕུལ་རང་ཕུལ་རེད་ད། ཨ་ནི་སྐུ་མདུན་སྤྱི་ཟླ་8པའི་ཚེས་9ལ་ཕྱི་ལོགས་ལ་ཕེབས་འགྲོ་གི་ཡོད་རེད། དེ་སོང་ཙང་ཚེས་8མ་གཏོགས་ལྷག་ཡོད་མ་རེད། ག་ཚོད་ཚེས་6་7དེ་ག་རེ་གཟའ་སྤེན་པ་ཉི་མ་རེད། གཟའ་སྤེན་པ་ཉི་མ་མཛད་རིམ་ཡོད་མ་རེད་པ། ད་གཟའ་ཟླ་བ་གཅིག་པོ་ལྷག་རེད། ཚེས་9ལ་ག་པར་ཕེབས་ཀྱི་ཡོད་རེད། སུའུ་ཙི་ལན་ལ་ཕེབས་ཀྱི་ཡོད་རེད། འགྲོ་མི་འདོད། ད་རེས་ང་སུའུ་ཙི་ལན་དེ་ཕྱི་8པའི་8བྱས་ཁོ་ཚེས་9ལ་ཨ་ནི་སུའུ་ཙི་ལན་ཕེབས་ཀྱི་ཡོད་ཙང་ཨ་ནི་ཚེས་8དེ་ལྷག་པ་རེད། ཚེས་8ཉིན་མོ་དམ་བཅའ་ཕུལ་རེད། ཡང་རྟགས་རྟེན་འབྲེལ་ཟེར་མཁན་རེད་ད། ད་ཚེས་8ལ་མི་འདུག་ཨ། ཚེས་8དེ་ག་རེ་འདུག་ཟེར་ན། 6པའི་ཚེས་10རེད་ཤག་གུ་རུ་རིན་པོ་ཆེ་འཁྲུངས་སྐར། ཕ་གི་ཆོས་ཚོགས་ག་ནས་མིན་ལམ་སང་ཧ་གོ་གི་ད། ལག་པ་ལམ་སང་བརྡབས་ས་གུ་རུ་རིན་པོ་ཆེ་འཁྲུངས་སྐར་ཟེར་བ་ད་ལ་རེད། བྱས་བྱས་ཨ་ནི་6པའི་ཚེས་10འཁེལ་བ་རེད། རེད་བ། དེ་སོང་ཙང་ནི་ཡང་རྟེན་འབྲེལ་བཟང་པོ་བྱུང་འདུག་བ། ཨ་ནི་ཁ་སང་ད་ང་རྩིས་རྒྱག་ཡོད་མ་རེད། འདི་སྲིད་སྐྱོང་གིས་ད་2016ལོ་ལ་དམ་བཅའ་ཕུལ་ཡས་འདི་ལྔ་པའི་28ཉིན་ཕུལ་རེད། དེ་སོང་ཙང་ལྔ་པའི་26འདི་ང་ཚོ་ལོ་ལྔ་གི་ཉི་མ་མཐའ་མ་ཆགས་ཡོང་གི་རེད། རེད་བ། ལྔ་པའི་26ག་རེ་རེད། ས་ག་ཟླ་བ་གི་ཚེས་པ་15རེད། དེ་སོང་ས་ག་ཟླ་བའི་ཚེས་པ་15ཉིན་མོ་ལོ་ལྔ་དུས་ཚོད་ཏག་ཏག་ལ་ཨ་ནི་ང་ཚོའི་གི་ཉི་མ་མཐའ་མ་ཡིན་ཟེར་ཞུ་ཡ་ཞིག་འདུག་ཨ། འདི་ལྷ་ཆོས་སྐྱོང་སྲུང་མ་གི་ཏོག་ཙམ་གཟིགས་དགོས་ཡོད་ས་རེད། རེད་བ་ལ། གང་ཟེར་ན་ཁ་སང་ང་ཚོ་ཕྱི་རྒྱལ་གྱི་ལྷ་ཆོས་སྐྱོང་སྲུང་མ་གི་ཞེ་སྡང་བྱས་པ་ཡིན་ན་ད་རིང་ཆར་པ་ཞེ་པོ་བབས་དགོས་ཀྱི་རེད་བ་ཡང་། རེད་བ་ཡང་། ཁ་སང་བ་བརྒྱ་ཆ་70 80 90རེད་འདུག་བ། ད་གཟིགས་ན་ད་ཆར་པ་གཅིག་ད་མི་འདུག་བ། ཧོ། བྱས་བྱས་ཆར་པ་གཅིག་ད་བཀག་ཡོང་གི་འདུག་བ། ད་དེ་ནས་རྒྱུ་མཚན་གསུམ་པ་དེ་ག་རེ་ཟེར་ན། སྐུ་མདུན་སུད་སི་ལ་སྤྱི་ཟླ་8པའི་ཚེས་9ཉིན་མོ་རེད་ད། 2011ལོར་དེ་ཕེབས་བྱས། ཨ་ནི་མི་མང་བཀའ་སློབ་ནང་ལ་གཅིག་ག་རེ་གནང་ཡོད་རེད་ཟེར་ན། ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་གིས་དམ་འབུལ་མཛད་སྒོ་ཉིན་མོ་ཤེས་ཡོན་གལ་ཆེ་ཤོས་ཡིན་ཟེར་གྱི་འདུག་འདི་ལ་རྒྱབ་སྐྱོར་ཡོད་ཞེས་བྱས་གོང་ས་མཆོག་ནས་སུད་སི་ལ་ཕེབས་བྱས་གསུངས་ཡོད་རེད་ད། ངས་དམ་བཅའ་ཉིན་མོ་གོང་ས་མཆོག་དབུ་བཞུགས་ཐོག་ལ་ད་གིན་ཚོགས་གཙོ་དང་མཁན་རིན་པོ་རྣམ་པ་གསུངས་པ་ནང་བཞིན་རེད། རིག་ནོ་སྙིང་དུ་བརྣག་པའི་འདོད་པའི་དོན་གསུངས་ཡོད་རེད་བ། ད་ད་ལན་ཆབ་སྲིད་སྐུ་དབང་ཆ་ཚང་གནང་ས་དེ་ཨ་ནི་སྟག་བྲག་རིན་པོ་ཆེ་ནས་ད་ལན་གོང་ས་མཆོག་ལ་ཕུལ་བཞག་པ་དེ་ད་རིང་སྲིད་སྐྱོང་བློ་བཟང་སེང་གེ་ལ་གནང་གི་ཡོད་ཞེས་བྱས། ང་ཡིན་ནའི་མཛད་སྒོ་ལ་གོང་ས་མཆོག་དངོས་སུ་ཕེབས་བཀའ་སློབ་གནང་ཡོད་རེད་བ། འདི་གས་ཨ་ནི་ག་སྐལ་བ་བཟང་པོ་ཞེ་དྲག་ཡིན་བསམ་གྱི་འདུག་ད་གོང་ས་མཆོག་ནས་སུད་སི་ལ་ཕེབས་བྱས་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་གིས་ཤེས་ཡོན་གལ་ཆེན་པོ་ཡིན་ཞེས་བྱས་བཤད་པ་དེ་ལ་རྒྱབ་སྐྱོར་ཡོད་གསུང་དུས་སྒང་ལ་ང་ཕ་གིར་ལྗིད་ཁོག་ཆེན་པོ་ཞེ་པོ་ཆགས་ཚར་རེད། ད་གོང་ས་མཆོག་ནས་རེད་བ། ཨ་ནི་ཤེས་ཡོན་གལ་ཆེ་ཤོས་ཡིན། འཆར་གཞི་ནང་ནས་རེད་ད། ད་འདི་ལ་ཨ་ནི་རྒྱབ་སྐྱོར་ཡོད་གསུང་དུས་སྒང་ད་ཤེས་ཡོན་ཡར་རྒྱས་མ་འགྲོ་ན་དཔེ་བསགས་ཀྱི་རེད་བ། རེད་བ་ལ། དེ་བྱས་ད་ལོ་10རིང་ག་ལ་དཀའ་ལས་བརྒྱབ་བྱས་ཆེ་ཆུང་འབྲིང་གསུམ་འབད་བརྩོན་བྱས་བྱས་ཤེས་རིག་ལས་ཁུངས་ཀྱི་བཀའ་བློན་དང་པོ་ང་གཅིག་ལྕོགས་རེད། བཀའ་བློན་ཁྲི་པ་ཤེས་རིག་བཀའ་བློན་རང་བྱས་གཅིག་ལྕོགས་བྱས། དེ་ནས་དངོས་གྲུབ་ཚེ་རིང་ལགས་ཀྱིས་ཨ་ནི་བཀའ་བློན་གནང་བྱས་འབད་བརྩོན་བྱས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 ་ད་ཉེ་བའི་ཆ་ནས་རྒྱ་གར་གྱི་གྲུབ་འབྲས་གཟིགས་སོང་བ། རྒྱ་གར་ནང་འཛིན་གྲྭ་12ཀྱི་གྲུབ་འབྲས་ནང་ལ་རེད་བ། སྲིད་སྐྱོང་སློབ་ཡོན་བཞེས་མཁན་ད་ལན་ལོ་ལ་27བྱུང་འདུག་བ། དང་པོ་ང་ཚོ་ཤེས་རིག་ལས་ཁུངས་བགྲོ་གླེང་ཞེ་དྲག་བྱུང་རེད། ཨ་ནི་ག་འདྲ་བྱེད་ག་ཟེར་ད། ཨ་ནི་ང་ཚོ་སློབ་ཡོན་དམིགས་བསལ་ཞིག་སྤྲད་དགོས་ཀྱི་འདུག་དེ་ཡོང་དུས་སྒང་ལ་ཨ་ནི་ང་ཚོ་བརྒྱ་ཆ་90ལོན་པ་ཡིན་ན་60,000རག་གི་རེད། ཨ་ནི་ད་དེ་ནས་བརྒྱ་ཆ་95ལོན་ན་ག་ཚོད་སྤྲད་ག་ཟེར་དུས་སྟོང་ཕྲག་70སྤྲད་ན་75སྤྲད་ན་ཟེར་གི་འདུག་ད་བརྒྱ་ཆ་90དང་95བར་ཁྱད་པར་གང་ཡོད་མ་རེད་བ། མ་རེད། འབུམ་1ཕུལ་ན། རང་ཡང་སྙིང་རྗེ་པོ་འདྲ་བོ་ཞིག་ད་འབུམ་1། ད་མང་དྲགས་རེད་མཐོ་དྲགས་རེད་མང་པོ་ཟེར་གི་འདུག་དེ་ནས་བློ་ཁོག་བཙུམ་ཤོག་འབུམ་1ཕུལ་ཤོག་ལབ་དུས་སྒང་ད་གྲོས་ཚོགས་གཙོས་པའི་བཤད་མཁན་མང་པོ་བྱུང་རེད། ད་དེ་བརྒྱ་ཆ་95རག་ཡ་ཡོད་རེད་པས། རག་ཡ་ཡོད་མ་རེད། གང་ཟེར་ན་ལོ་དེ་སྔ་ལོ་50ལ་བརྒྱ་ཆ་95རག་མཁན་སློབ་ཕྲུག་གཅིག་བྱུང་ཡོད་མ་རེད། ཡོང་གི་མ་རེད་ཟེར་གི་འདུག་བ། འབུམ་1ཟེར་དེ་ཤེལ་སྒོ་ནང་གི་མོག་མོག་རེད། རག་ཡ་ཅིག་ད་ཡོད་མ་རེད་ཟེར་མཁན་བྱུང་རེད། ད་གནད་ཡོད་མི་སྣ་རང་རང་གི། ད་ད་དུང་ཤེལ་སྒོ་ནང་གི་མོག་མོག་དང་ཕར་བཞག་རེད་བ་ཡ། ལམ་ཁ་གི་མོག་མོག་ནང་བཞིན་ཆགས་ཅིག་བེམ་བེམ་ལྷུག་ལྷུག་ཐོན་ཡོང་ད་དང་སོ། ལམ་ཁ་ནང་གི་མོག་མོག་ལབ་དུས་ཁོ་ལ་ཞིམ་པོ་ཡོད་རེད་ཟེར་གོ་རེད། ད་ཡང་ཞིམ་པོ་ཡོད་རེད་ཟེར་གོ་རེད་ད་ལ་རེད། བྱས་བྱས་གང་ཟེར་ན་སློབ་ཕྲུག་ཚོ་ལ་སེམས་ཤུགས་སྐྱེད་བྱས་འདི་དུས་ཁོ་ཞུ་གི་ཡོད། འདི་ནས་ཤེས་རིག་ལས་ང་ཚོ་བགྲོ་གླེང་ཞེ་དྲག་བྱུང་རེད། ད་དངོས་གནས་ར་མཇུག་མ་10་15འདི་འདྲས་བྱུང་ན་ག་རེ་བྱེད་དགོས་རེད་ཟེར་བ། སློབ་ཕྲུག་ནས་ཐོན་པ་ཡིན་ན་དེ་སེམས་ཁྲལ་དགོས་མ་རེད། 10ཐོན་པ་ཡིན་ནའི་100ཐོན་པ་ཡིན་ནའི་ཡང་200ཐོན་པ་ཡིན་ནའི་ཡང་དེ་ཡག་པོ་རེད། ཤེས་རིག་ལས་ཁུངས་མ་དངུལ་རྫོགས་ན་ཟེར་བ། ཤེས་རིག་ལས་ཁུངས་མ་དངུལ་རྫོགས་པ་ཡིན་ནའི་ཡང་སློབ་ཕྲུག་གི་བྱས་རྗེས་ཏག་ཏག་སྒང་ལ་མ་དངུལ་རྫོགས་པ་ཡིན་ནའི་རྫོགས་ཡ་དེ་དཔེ་ཡག་པོ་རེད་བ། མ་རེད་པས། དེ་ཚོ་དངུལ་དེ་སེམས་ཁྲལ་མ་བྱེད། གྲུབ་འབྲས་ཁྱེད་རང་ཚོ་སྟོན་ཤོག་བྱས་པ་ནང་བཞིན་བྱས་ཅིག་ང་དགའ་ཚོར་ཆེན་པོ་ཞེ་དྲག་བྱུང་སོང་། ཨ་ནི་ཟླ་ཉིན་ལོ་སློབ་ཕྲུག་19ཐོན་པ་རེད། དེ་ལྟ་དེ་འདྲ་བྱས་21ཐོན་ན་བསམ་སོང་། སྒྲོལ་མ་21ན་21ཐོན་ན་བསམ་སོང་། 19ཐོན་པ་རེད། ད་ལས་ག་འདྲ་ཆགས་ཀྱི་རེད་བསམ་སོང་། 27ཆགས་པ་རེད་བ། འདི་ག་རེ་སྟོན་དགོས་འདུག་ཟེར་ན་ང་རང་བསམ་པ་ལ་རེད་ད། ངེད་ཀྱིས་ད་2011སྤྱི་ཟླ་8པའི་ཚེས་8ལ་ད་ངེད་ཀྱིས་བཤད་བཞག་པ་ཅིག་རེད་མ་གཏོགས་ང་རང་གི་འཆར་སྣང་བཟོ་འདྲ་བ་ཅིག་རེད། འདོད་པ་བཟོ་འདྲ་བ་ཅིག་རེད། ཡིན་ནའི་སྐུ་མདུན་གྱིས་སུད་སི་ལ་ཕེབས་བྱས་རྒྱབ་སྐྱོར་ཡོད་བྱས་བྱས་གསུངས་པ་འདི་གི་བྱིན་རླབས་ལ་བརྟེན་ནས། བཀའ་དྲིན་ལ་བརྟེན་ནས་རེད་བ། ཨ་ནི་དགེ་རྒན་ལས་བྱེད་ཕ་མ་ཚང་མས་དཀའ་ལས་བརྒྱབ་ཙང་རེད་བ། གྲུབ་འབྲས་སྨིན་བཞག་པ་རེད་བསམ་གྱི་འདུག་འདི་སོང་ཙང་ད་ལས་སྲིད་སྐྱོང་གི་སློབ་ཡོན་བཞེས་མཁན་སློབ་ཕྲུག་མང་པོ་འདུག་བ། འདི་སུད་སི་དང་འབྲེལ་བ་ཡོད་རེད་ད་རེད་བ། ཡང་དེ་སྐུ་མདུན་དེ་ཕེབས་པ་དང་སྐུ་མདུན་རྒྱབ་སྐྱོར་གནང་འདི་ཡོད་རེད། རྒྱབ་སྐྱོར་གནང་གསུང་བ་འདི་འདི་སོང་ཙང་ཡང་ངས་རྣམ་པ་ཚོ་ང་ལ་མང་པོ་ཞེ་པོ་ཅིག་ཕུལ་གྱི་འདུག་འདི་རྣམ་པ་ཚོ་ལ་ངས་ཡང་ཁྱེད་རང་ཚོ་དེ་ལ་དཀའ་ལས་ཡོད་རྒྱུ་དེ་ངས་ད་རིང་ཕུལ་བཞག་ན་བསམ་སོང་ལགས་འོང་། ཨ་ནི་སྒེར་ཐོག་ནས་ཞུས་པ་ཡིན་ན་ད་ང་ཅིག་ཤེས་ཡོན་ལ་ང་རང་སྒེར་ཐོག་ནས་རེད་ད། ཁྲ་ལ་ཆེན་པོའི་ད་ད་གིན་མཁན་རིན་པོ་ཆེ་གིས་ཞེ་དྲག་བསྔགས་བརྗོད་གནང་སོང་། ཐུགས་རྗེ་གནང་། ཅིག་ཤེས་ཡོན་ཏོག་ཙམ་ཡོད་རེད་ཅེས་གསུང་ཡ་འདི་བཀའ་དྲིན་འདི་ཡང་ང་ཡང་སུད་སི་དང་འབྲེལ་བ་ཡོད་རེད། ཨ་ནི་ང་རང་ཨ་ཞང་ངོ་མ་དམ་པ་སྟག་ཤར་རིན་པོ་ཆེ་སུད་སི་དུ་བཞུགས་ཡོད་རེད། ངས་ག་དུས་ནས་ཟེར་གི་ཡོད། ངས་ཀྱི་ཅིག་བཤད་ཡ་དང་ང་དྲན་པ་ཏོག་ཙམ་ཡོད་པའི་སྐད་ཆ་རེད། དྲན་པ་འདི་གས་ངའི་ཨ་མ་ལགས་ནས་བྱུང་རེད། བློ་ཁོག་འདི་ཨ་ནི་པཱ་ལགས་ནས་བྱུང་རེད། རེད་བ། ཡིན་ན་ཡང་ཀུན་སློང་བསམ་བློ་འཁྱེར་སྟངས་འདི་ངའི་ཨ་ཞང་སྟག་ཤར་རིན་པོ་ཆེ་ནས་བྱུང་རེད། གང་ཟེར་སྟག་ཤར་རིན་པོ་ཆེ་ག་དུས་ནས་ཡང་ང་ད་ནང་མི་ནང་ནས་རེད། སློབ་སྦྱོང་ཏོག་ཙམ་བྱེད་མཁན་དྲག་ཡིན་ཙང་ད་ཁྱོད་སློབ་སྦྱོང་མཐའ་སྐྱེལ་དགོས་རེད་ཅེས་སེམས་ཤུགས་སྤར་བྱས་བསླབ་བྱ་རྒྱག་མཁན་ཅིག་ཡོད་རེད་བ། འདི་ག་དུས་ནས་སྟག་ཤར་རིན་པོ་ཆེ་ཆགས་དེར་ང་ག་དུས་ཁ་པར་རེ་རེ་བདུན་ཕྲག་རེ་ལ་ཧ་ལམ་ང་ཨ་རི་ལ་ཡོད་པའི་སྐབས་ཁ་པར་རེ་བཏང་དུས་ཁ་པར་ཆུ་ཚོད་ཕྱེད་ཀ་ཆུ་ཚོད་1ཆུ་ཚོད་2བསླབ་བྱ་རྐྱང་རྐྱང་རེད། བསླབ་བྱ་རྐྱང་རྐྱང་འདི་བསམ་བློ་བཏང་སྟངས་དེ་ཞིབ་ལབ་ངས་འདི་ཡོངས་གྲགས་ཆགས་ཚར་བ་རེད། སྔོན་མ་ཞུས་མྱོང་། ངས་ད་ཨེ་ཤ་ཡ་ནང་མི་ཨེ་ཤ་ཡ་ནང་ད་ནང་མི་ཆེན་པོ་ཞེ་པོ་ཅིག་སྤུ་གུ་ཅིག་ངས་ཕ་གི་ཧར་ཝརཌ་མཐོ་སློབ་ལ་བཙུགས་ཐུབ་རེད་ད། ངའི་ཨ་ཞང་བྱས་རྗེས་ཆེན་པོ་ཞེ་པོ་རེད་བསམ་སོང་། ངའི་ནང་མི་དེ་འདྲས་འདི་གི་སྤུ་གུ་དེ་ད་རིང་བཙུགས་ཐུབ་སོང་ཟེར་ལབ་ཡིན། ཨ་ཞང་ད་དེ་ཁྱེད་རང་བྱས་པ་དེ་འགྲིག་གི་ཡོད་རེད། ནང་མི་ཆེ་བ་དང་དཔལ་འབྱོར་ཆེ་བ་དང་མི་ཆེ་བ་ལ་ཕུལ་མཁན་མང་པོ་ཞེ་པོ་ཅིག་ཡོད་རེད། འདི་དམིགས་བསལ་ཧ་ལས་ཡ་ཡོད་མ་རེད། ད་ཁྱེད་རང་རོགས་པ་བྱེད་ཡ་འདི་ནམ་རྒྱུན་བསམ་བློ་འཁྱེར་ཡ་འདི་སྐྱོ་བོ་ཉམ་ཐག་རྒན་གོག་འདི་གས་ལ་བལྟ་དགོས་རེད། འདི་གས་ལ་ག་ཚོད་བྱས་པ་ཡིན་ན་ཡང་། ག་ཚོད་བྱས་པ་ཡིན་ན་ཡང་ལས་དང་དབང་གིས་ག་དུས་ནས་མ་འདང་ལྷག་བསྡད་ཀྱི་རེད། འདི་གས་མི་གཅིག་ལ་ཕན་ཐོགས་པ་ཡིན་ན་ཡང་ད་ཁྱེད་རང་ལས་ས་ཁོ་རང་ཚོ་སྐྱེ་ས་གཅིག་ལ་སྐྱེ་ཐུབ་པའི་ནང་མི་ཡོངས་རྫོགས་ལ་ཕན་གྱི་རེད། ད་ཁྱེད་རང་ནང་མི་སྟོབས་ཆེན་ཅིག་ལ་ཕན་ཐོགས་པ་ཡིན་ན་ཁོ་རང་ཡོད་པ་རེད། ཡོད་པའི་སྒང་ལ་ཡར་རྒྱས་འགྲོ་ཡ་རེད་མ་གཏོགས་གཅིག་པའི་ནང་མི་ཡོངས་རྫོགས་འགྱུར་ལྡོག་འགྲོ་གི་མ་རེད་བ། ད་དེ་ས་བསམ་བློ་བཏང་སྟངས་འདི་རེད། འདི་སོང་ཙང་ངས་ད་གིན་ཞུས་པ་ན་སྲིད་སྐྱོང་སློབ་ཡོན་ཟེར་ཡ་ཞིག་འདུག་བ། ད་གཞོན་སྐྱེས་གཅིག་ལ་སེམས་ཤུགས་འཕར་བྱས་བརྒྱ་ཆ་95ལོན་མཁན་བྱུང་བ་ཡིན་ན་ཡང་དེ་གི་ཁོ་རང་ཀུན་སློང་འཁྱེར་སྟངས་ནས་བྱས་བྱས་ནང་མི་ནས་བྱས་པའི་ཚང་མ་ལ་འགྱུར་འགྲོ་གི་རེད་བ། ཨ་ནི་སྲིད་སྐྱོང་སློབ་ཡོན་ཟེར་ཡོང་དུས་ག་རེ་ཟེར་དགོས་རེད་ཟེར་ན་སློབ་ཕྲུག་འཛིན་གྲྭ་12སྤུ་གུ་གཅིག་ལ་རེད་ད། ང་སློབ་ཡོན་འདི་སྲིད་སྐྱོང་མིང་ཡོད་རྒྱུ་ཅིག་མཚན་ཡོད་རྒྱུ་ཅིག་རག་པ་ཡིན་ན་ཐད་ཀར་སྲིད་སྐྱོང་དང་འབྲེལ་བ་ཆགས་ཡོང་། ཁོ་རང་འཛིན་གྲྭ་12སྤུ་གུ་ཅིག་ལ་མ་རེད་ད། ང་སྲིད་སྐྱོང་རྐུབ་བཀྱག་ལ་སྙོབ་ཡ་ལས་སླ་པོ་ལས་སླ་པོ་ཟེར་ནས་འབད་བརྩོན་བྱེད་དགོས་འདུག་ད། གང་ཟེར་ན་ང་དེ་ སྲིད་སྐྱོང་སློབ་ཡོན་རག་ཡོད་ཟེར་ཁོ་རང་ནང་ལ་ཡོད་རེད་བ་ད། ནང་མི་ཕར་ཚུར་སྐད་ཆ་བཤད་པའི་སྐབས་ལ་ཡིན་ནའི་ཡང་དང་ཚོ་མིང་འདོགས་དེ་འདྲ་བཏགས་གི་འདུག་ཁོ་སྲིད་སྐྱོང་ཅི་ཅི་སྲིད་སྐྱོང་མིང་འདོགས་སློབ་གྲྭ་སྤུ་གུར་མིང་འདོགས་བཏགས་རེ་བརྩི་གི་འདུག་ཡང་སློབ་གྲྭ་ནང་འཛིན་གྲྭ་12་སྤུ་གུ་འགྲན་བསྡུར་ཞུས་པར་ས་ཁོ་སྲིད་སྐྱོང་སློབ་ཡོན་རག་མཁན་རེད་པས་མ་རེད་པས། ཁོ་རག་གི་རེད། ཁོ་རག་མདོག་ཁ་པོ་རེད། ཁོ་དཀའ་ལས་ཁག་པོ་རེད་ལབ་ཡ་ཅིག་འདུག་བ། ཁོ་སྲིད་སྐྱོང་སྲིད་སྐྱོང་སྲིད་སྐྱོང་ལབ་མཁན་ཅིག་སྤུ་གུ་དང་ཕ་མ་དང་དགེ་རྒན་དང་ལས་བྱེད་ཡོངས་ལ་ཡོད་ན། ཨ་ནི་གཞོན་སྐྱེས་ཅིག་ཡིན་པ་ཡིན་ནའི་ང་མ་འོངས་པ་སྲིད་སྐྱོང་བྱེད་དགོས་རེད། རྩ་དོན་དོན་དག་ཞབས་ཕྱི་ཞུ་དགོས་རེད། སྤྱི་པ་དོན་དག་ཞབས་ཕྱི་ཞུ་དགོས་རེད་ལབ་དེ་ཀུན་སློང་དང་འདུན་པ་དང་སེམས་ཤུགས་དང་ཅིག་འདུག་བ། ཁོར་ཡུག་དེ་ཆ་ཚང་བསྐྲུན་ཡ་ཆེད་དུ་བཟོས་བཞག་པ་རེད། འདི་སོང་ཙང་ད་ངས་སྟག་ཤར་རིན་པོ་ཆེ་ག་དུས་ནས་ཡང་བསླབ་བྱ་སྐྱོན་ཡ་ཅིག་ཡོད་རེད་བ། འདི་འདྲ་གནང་གི་རེད། ད་ནང་བཞིན་ནི་ཁོང་འདི་རེད། གོང་ས་མཆོག་ལ་ཧ་ལས་པའི་དད་བཀུར་ཆེན་པོ་རེད། ང་ཚོ་ནང་ནས་ད་སྟག་ཤར་རིན་པོ་ཆེ་དེ་ད་དཔེ་རྩ་ཆེན་པོ་རེད། ད་དཔེ་ཆེན་པོ་བརྩི་གི་ཡོད་རེད་ད་ང་ཚོར་བ། ཨ་ནི་རིན་པོ་ཆེ་ང་ཚ་ཅིག་འདི་སྟོན་ན་སྐུ་པར་ཅིག་སྐུ་པར་ནི་གོང་ས་མཆོག་སུད་སི་ལ་ཕེབས་པའི་སྐབས་ལ་བཞུགས་ཁྲི་སྒང་བཞུགས་ཤག་ཁོང་ཨ་ནི་ཨ་ཤག་རིན་པོ་ཆེ་སྡིངས་ཆ་གི་མདུན་ལ་བཞེངས་བསྡད་ཤག་འདི་པར་འདི་ང་ལ་སྟོན་བྱས། ད་ང་ཚོའི་རྩ་བའི་བླ་མ་རེད། ང་ཚོའི་དབུ་ཁྲིད་རེད། ད་ཁོ་རང་ལ་ཞབས་ཕྱི་ཞུ་ཡས་འདི་ཆེ་ཆུང་ག་འདྲ་ཞུ་ནས་འགྲིག་རེད་ད། རེད་བ། དཔེར་ན། ང་ཨ་ཞང་དཔེ་སྐུ་མདུན་འགྲམ་ལ་པར་མཐོང་ཡོང་དུས་ཨ་ཞང་སྐུ་མདུན་འགྲམ་ལ་དཔེ་གལ་ཆེན་པོ་ཞེ་པོ་བྱས་བྱས་ཕྱག་ལས་གནང་གི་ཡོད་རེད་བསམས་སོང་། ང་འདི་དུས་སྒང་ལ་འདི་ཡིན་ས་དང་བླངས་སྐུ་སྲུང་། ང་ཨ་ཞང་རྩ་ཆེན་པོ་རིན་པོ་ཆེ་རེད་བ། མེད་དང་བླངས་སྐུ་སྲུང་ལབ་དུས་སྒང་ལ་ད་ག་འདྲ་ཡིན་ན་བསམ་བསམ་བཟོ་རོགས་བྱོས་རེད་བ། འདི་སོང་ཙང་ད་ང་ཚོའི་བླ་མ་ལ་དེ་ག་དུས་ཡིན་ན་ཡང་ཞབས་ཕྱི་ཞུ་ཡ་དེ་ཆེ་ཆུང་ག་འདྲ་བྱས་ནས་ཞུ་དགོས་རེད་ད། ང་ཡིན་ན་ཡང་དང་བླངས་བྱེད་དགོས། ངས་བྱེད་ཐུབ་པ་འདི་ཡིན་ཞེས་གསུངས་ཡོང་དུས་སྒང་ལ་ཨོ། སྐུ་མདུན་ལ་ཞབས་ཕྱི་ཞུ་བ་མ་ཚད་ཆེ་ཆུང་འབྲིང་གསུམ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། ས་གནས་ས་ཐོག་ནས་རེད་ད། དང་བླངས་ཐོག་ནས་ཞབས་ཕྱི་ག་འདྲ་ཞུས་པ་ཡིན་ན་ཡང་གལ་ཆེན་པོ་རེད་བྱས་བྱས་ད་ལམ་སྟོན་བྱས་ཡོད་རེད་བ། དེ་དང་དེ་བཞིན་གནང་མཁན་ཅིག་རེད། འདི་སོང་ད་རེས་ང་འདིར་སུད་སི་ལ་ཡོང་བའི་ཞོར་ལ་ད་ང་ཕ་དམ་པ་དང་ཨ་མ་ལགས་རེད། ང་རང་ཨ་ཞང་དམ་པ་ལ་ཨ་ནི་ག་ཚོད་རེད། ཐུགས་རྗེ་ཆེ་ཞུ་ཡས་ཀྱི་ཨ་ནི་གོ་སྐབས་རག་པ་དེ་སྐལ་བ་བཟང་པོ་ཞེ་དྲག་བྱུང་སོང་། ང་ད་རིང་འདིར་ཅོ་ཚེ་དཔལ་འདིར་ཐུག་ག་སླེབས་པ་ཡིན། ཅོ་ཚེ་དཔལ་འདི་ལ་ཡང་འདི་རེད་ད་ཡང་སློབ་ཡོན་འདི་འདི་གའི་ཨ་ཞང་བཏང་ཡོང་གི་ཡོད་རེད་བ། ཨ་ནི་པོ་ཀེཊ་མ་ནི་དགོས་ན་ཅོ་ཅོ་བདེ་པོ་ཡིན་པས་ལ་ཁ་པར་ཞིག་བཏང་དགོས་རེད། ཨ་ནི་ཁོ་རང་གོ་བ་ལེན་ཚར་རེད། ཨ་ནི་བདུན་ཕྲག་གཉིས་ཟླ་བ་གཅིག་རྗེས་ལ་ཨ་ནི་ལྡི་ལི་དོན་གཅོད་ལ་ཡིག་སྐོགས་ཤིག་སླེབས་ཤག་ཡི་གེ་སླེབས་ཤག་ཡི་གེ་སླེབས་ཤག་ཟེར་ལབ། ཡིག་སྐོགས་གཅིག་དངོས་ཡོད་འདི་ནང་ལོགས་ལ་བསླབ་བྱ་གང་དགོས་ཅིག་ཡོད་མ་རེད། སུད་སི་ཕ་རང་50། སུད་སི་ཕ་རང་100་ཡོད་རེད། འདི་ཡང་ཁོང་རང་ལས་འགན་རེད་ཅིག་ཡོད་རེད་བ། ད་དེ་ངས་ཡང་ངའི་ཨ་ཞང་དང་ཅོ་ཅོ་དང་ནང་མི་པཱ་ལགས་ཨ་མ་ལགས་མང་པོ་ཞུ་འདོད་མང་པོ་ཞིག་བསམ་ཡོད། ད་ག་རེ་ཁོ་རང་ནང་མི་ལོ་རྒྱུས་ཞེ་པོ་ཤེས་ཀྱི་འདུག་བསམ་བསམ་བཟོ་འདྲ་བོ་བྱས། ད་ང་སྲིད་སྐྱོང་ལས་འགན་མེད་ཙང་ད་ཡང་ལས་བསྡོམས་མང་པོ་སྐྱོར་ཡ་ང་འགན་ཡོད་མ་རེད་བ། ངས་ཞུ་དགོས་དོན་གཙོ་བོ་འདི་ཡིན། ཨ་ནི་བོད་མི་སུ་འདྲ་ཅིག་ཡིན་པ་ཡིན་ནའི་རེད། ད་སུ་འདྲ་ཅིག་ཡིན་པ་ཡིན་ནའི་ཡང་། ཕ་མ་ཡིན་ནའི་ཡང་སོ་སོ་སྤུ་གུ་ལ་བསླབ་བྱ་བརྒྱབ་བྱས་བཟོ་ལྟ་བཟོ་ཐུབ་ཀྱི་རེད། ཨ་ཞང་ཅིག་ཡིན་པ་ཡིན་ནའི་ཡང་། ཡ་རབས་བཟང་སྤྱོད་བསླབ་བྱས་སྤུ་གུ་ཡོད་རེད་བ། འགོ་ཁྲིད་ཀྱི་སྐྱེད་སྲིང་དེ་བཟོ་ཐུབ་ཀྱི་རེད། རེད་བ། ཨ་ནི་ཅོ་ཅོ་ཅིག་ཡིན་པ་ཡིན་ནའི་ཡང་རེད་ད། སྒོར་མོ་50་ཡོད་རེད་བ། སུད་སི་ཕ་རང་100་200་བཏང་བྱས་བཏང་བ་ཡིན་ནའི་ཡང་། ཚ་བོ་ཚ་མོ་ཡིན་གཅིག་ལ་ཡིན་ནའི་ཡང་སོ་སོ་གི་བཟོ་ལྟ་དང་མ་སོ་སློབ་གསོ་སྒྲིག་བྱས་ཨ་ནི་མ་འོངས་སོན་རྩ་ཟེར་གི་འདུག་བ། འགོ་ཁྲིད་འདི་གི་ལས་འགན་འདི་མི་གཅིག་གཅིག་པོ་མ་རེད། ཕ་མ་སྤུན་ཀྱག་ཨ་ཞང་ཨ་ཁུ་ཚ་བོ་ཚ་མོ་ཨ་ནེ་ཨ་སྲུ་ཚང་མས་གི་ཧ་རུ་བ་རུ་བྱས་པ་ཡིན་ན། ཨ་ནི་ང་ཚོའི་མ་འོངས་སོན་རྩ་འདི་གས་ཡར་འཚར་ལོངས་བྱས་བྱས་འགོ་ཁྲིད་སྐྱེད་སྲིང་ཡོད་པའི་ཐོག་ནས་འགོ་ཁྲིད་བྱེད་མཁན་ཆགས་ཀྱི་རེད། ང་རང་མི་ཚེ་ལ་ཡིན་ནའི་འདི་འདྲས་བྱས་པའི་བཀའ་དྲིན་ལ་བརྟེན་ནས་ང་རང་རྐང་པ་ལངས་ཐུབ་པ་རེད། ང་སྲིད་སྐྱོང་བྱས་གོ་སྐབས་རག་པ་རེད། རེད་བ། འདི་སོང་ཙང་ནི་ཡང་ངས་གཙོ་བོ་འདི་རེད། ད་སློབ་གསོ་འདི་ཟེར་དགོས་རེད་བ། ད་འདི་ཚང་མས་ཀྱི་འགན་འཁྱེར་དགོས་པ་དཔེ་གལ་ཆེན་པོ་རེད། འདི་སོང་ཙང་འདི་མཁན་རིན་པོ་ཆེས་གསུངས་པ་ནང་བཞིན་རེད། ཨ་ཡང་ཨ་ཞང་ལགས་དཔེ་དམ་པོ་ཡོད་རེད། ཚར་གཅིག་ང་ཞི་བ་ལྷ་བླ་བྲང་བཅར་བའི་སྐབས་ལ་ནི། ང་ལྡི་ལི་མཐོ་སློབ་འགྲོ་དགོས་ཀྱི་ཡོད་རེད་བ། ཨ་ནི་བིས་ཀུད་དང་དེ་འདྲའི་ཕུལ་མཁན་མང་པོ་འདུག་ཤིང་ཏོག་དེ་འདྲས། དེ་འདྲས་སྒམ་གང་ཅིག་བླུགས་བྱས་ད་ང་ལྡི་ལི་མཐོ་སློབ་འཁྱེར་བྱས་ཟ་དགོས་བསམ་སོང་བ། དེ་འཁྱེར་ཡིན་པས་ཟེར་གྱི་འདུག་ད་འཁྱེར་རོགས་མི་རོགས་ང་ག་ས་ན་སློབ་ཕྲུག་རོགས་མི་ཟ་ཡ་གཏོང་། ད་དེ་ཁྱེད་རང་བསམ་བློ་བཏང་དགོས་རེད་ད། དེ་དགོན་པ་ལ་རེ་རེ་ཕུལ་ཡོང་དུས་སྒང་ལ་བླ་བྲང་རེ་རེ་ཕུལ་མཁན་ཚོ་གིས་རིན་པོ་ཆེ་རེད་བྱས་བྱས། རེད་བ། མི་གྲོངས་མཁན་དང་མི་ལ་དཀའ་ངལ་སྡུག་བསྔལ་ཡོད་མཁན་ལ་ཐུགས་སྨོན་གནང་རོགས་གནང་། སྨོན་ལམ་རྒྱག་རོགས་གནང་ཕུལ་དགོས་རེད་ད། བིས་ཀུད་རེ་རེ་ལ་ཁྱེད་རང་སྒོར་སྟོང་ཕྲག་རེ་རེ་ཡོད་རེད་ད། ཁྱེད་རང་འདི་གི་འགན་འཁྱེར་ཐུབ་ས་རེད་པས་ས། ག་ལེ་ག་ལེ་སྒམ་འདི་ཕར་བཞག་ཡ་རེ་ཡོད་རེད་བ། བིས་ཀུད་རེ་རེ་ཟ་དུས་མ་ཎི་སྟོང་ཕྲག་ག་པར་བཏང་འགྲོ་བཏང་གཏོང་མ་རོགས། ག་ལེ་ག་ལེ་ཕར་བཞག་ཡ་རེད། དེ་སོང་ཙང་ནི་སེ་ར་གི་བག་ལེབ་དེ་ཉོས། ང་རང་པ་ཀིན་བཏང་བྱས་ཡོད་རེད་བ། སེ་ར་བག་ལེབ་མངར་མོ་ཞིམ་པོ་བྱས་བ། འདི་ཉོས། འདི་བཏུམ་བྱས་ཡར་འཁྱེར་འགྲོ་ཡ་རེད་མ་གཏོགས། བླ་བྲང་ནས་འཁྱེར་ཡ་དེ་ཡང་འཚེར་ཡ་དེ་འདྲ་ཞིག་འདུག་བ་ཡང་། འདི་སོང་ཙང་རྣམ་པ་ཚོ་ཡང་རི་ཀོན་དགོན་པ་ལ་ཕེབས་དུས་སྒང་ལ་ཡང་དེ་བ་བི་སི་ཀུད་འདི་འདྲ་རེད་བ། མཐོང་གི་མི་འདུག་བསམ་བྱས་མཆོད་པ་ཡིན་ན་མ་ཎི་སྟོང་ཕྲག་རེ་རེ་བགྲང་དགོས་རེད་ད་ལགས་འོང་། འདི་སོང་ཙང་ད་ཁོ་ཁོར་ཡུག་འདི་འདྲ་ཞིག་བསྐྲུན་དགོས་ཀྱི་རེད་ཟེར་ད་ངས་ཞུ་ཡ་གཙོ་བོ་འདི་ཡིན། ད་ལས་ང་དེ། ད་ང་ག་རེ་བྱེད་དགོས་རེད་བྱས་བྱས། དགོན་པ་ཡིན་ན་ཡོངས་གྲགས་རེད། ད་ང་པཱ་ལགས་ཡིན་པའི་ཆ་ནས་ང་རང་བུ་མོ་ཅིག་ཡོད་རེད། ཨ་ནི་ང་ལོ་10་རིང་ག་དུས་ཚོད་ཞེ་དྲག་བཏང་ཡ་རག་ཡོད་མ་རེད། རེད་བ། ཨ་ནི་ལོ་བཞི་ད་ལོ་མོ་རང་ལོ་14་རེད། ལོ་བཏང་ཡ་མེད་ཙང་ད་ཕྱི་རྒྱལ་ལབ་ཀྱི་འདུག་པཱ་ལགས་དང་བུ་མོ་གི་བོན་ཌིང་ཟེར་གྱི་འདུག་དུས་ཚོད་མཉམ་དུ་བཏང་བྱས། ང་ད་མོ་རང་ལོ་4་རྗེས་ལ་ཀོ་ལེཇ་འགྲོ་ངེས་རེད་བ། ཨ་ནི་ལོ་4་རིང་ག་དུས་ཚོད་མང་བཏང་ཐུབ་ན་ད་ང་དང་ཚོ་ག་རེ་བྱེད་དགོས་ཟེར་ན་ང་རང་པཱ་ལགས་ཀྱི་འགན་དེ་འཁྱེར་དགོས་རེད། དེ་རེད་ད། ད་བུ་སློབ་གྲྭ་འཚོལ་ག་འགྲོ་ཡ་དང་ཞུ་དོ་བ། ད་མོ་ར་བཏང་རི་བཏང་ཚད་རེད་ག་བ་ག་ས། ཁ་སང་བཟའ་ཟླ་དང་བུ་མོ་ཁྲིད་བྱས་ཉི་མ་དྲུག་དེ་ཨབ་སི་ཊེཊ་ནིའུ་ཡོག་ཤིང་ནགས་དང་མཚོ་དེ་བ་ཁྲིད་ཕྱིན་ཡིན་པ། ང་ཚོ་གསུམ་ར། ཨ་ནི་ནང་གི་ཁ་ལོ་བ་ཟེར་ནའི་ང་རེད། སྐུ་སྲུང་ཟེར་ནའི་ང་རེད། ཊུར་གའིཌ་ཟེར་ནའི་ང་རེད། ཨ་ནི་ཁོ་རང་ཚོ་འཚོ་བ་བརྡ་ལན་བཏང་གི་ཡོད་རེད་ད། པཱ་ལགས་ཕན་ཐོགས་ཀྱི་རེད་ད། མོ་ཊ་ངས་བཏང་ཤེས་ཀྱི་འདུག་བ་ཟེར་ཡོད་རེད་བ། ཡང་གཞན་མའི་པཱ་ལགས་ལོ་10་མཐོང་ཡ་མེད་སྐྱོ་བྱས་ཕན་ཐོགས་ཀྱི་མི་འདུག་བསམ་ན་ཡང་རིན་ཐང་བརླག་འགྲོ་གི་རེད་བ། འདི་སོང་ཙང་འདི་བྱེད་བཞིན་བསྡད་དུས་འདི་སོང་ཙང་མོ་རང་སློབ་སྦྱོང་ཡག་པོ་སྤྲད་ཡ་དེ་འདི་གས་ཚང་མ་སོ་སོ་འགན་ཡིན་ཙང་འདི་སྒྲུབ་ནས་བསྡད་ཡོད། ཐུགས་ཁྲལ་མ་གནང་རོགས་གནང་ཞེས་ཞུ་ཡ་འདི་ཡིན། ད་དེ་ནས་བྱས་སྦེལ་ཇམ་བྱས། ད་དེ་ནས་ཡང་ནིའུ་ཡོག་ལ་ང་ཚོ་མཛད་སྒོ་ཅིག་ཡོད་རེད། ད་དེ་དངོས་གནས་བྱས་ན་ཕྱོགས་གཅིག་བལྟས་པ་ཡིན་ད་མགོ་སྐོར་ངན་བཟོ་འདྲ་ཅིག་ཡོད་རེད། ཡིན་ནའི་ནིའུ་ཡོག་ཁོ་རང་ཚོ་རྒྱབ་སྐྱོར་བྱེད་མཁན་མང་པོ་ཞེ་པོ་ཅིག་གིས་ད་ཨ་ནི་བཀའ་ཤག་ཡོངས་རྫོགས་བཀའ་བློན་ཡོངས་རྫོགས་ཡོད་པ་ཐུགས་རྗེ་ལེགས་འབུལ་ཞུ་གི་ཡིན་བྱས་བྱས། ཨ་ནི་ཁ་སོ་འབད་བརྩོན་དང་འབོད་སྐུལ་ཤུགས་ཆེན་པོ་ཞུ་གི་འདུག་འདི་ངས་བསམ་བློ་ཞིག་བཏང་ཡིན་པས། ཡང་ད་ང་གཅིག་པོ་ཡིན་ན་ད་ཡོད་རེད་བ། ད་མང་དྲགས་པའི་གི་ཁ་སོ་རུ་སྐྱོན་བཟོ་འདྲ་ཞིག་མཐོང་གི་འདུག་ད་ཡིན་ནའི་བཀའ་བློན་ཚང་མ་ལབ་པ་རེད་བ། ཡང་ང་རང་ཨ་ཙི་བཀའ་བློན་ཚང་མ་ལ་བྱས་ན་ད་ཡིན་ད་ཡིན། ང་རང་གཅིག་པོ་ཕྱིན་རྟག་པར་རྔན་པ་ལེན་བསྡད་ན་རེད་བ། ད་ལས་བཀའ་བློན་ཚོ་ལ་ཕུལ་ཡ་རག་ན་ཡག་པོ་འདུག་བསམ། རྒྱུ་མཚན་གཉིས་ཡོད། གཅིག་ནི་ལོ་གཅིག་དང་ཕྱེད་ཀ་ལ་ནད་ཡམས་སྐབས་ལ་རེད་བ། ང་ཚོ་ཚང་མ་དཀའ་ལས་ཞེ་པོ་མྱངས་སོང་བ། ཨ་ནི་ང་ཚོ་བཀའ་ཤག་སྐབས་15་པ་རྡ་རམ་ས་ལ་ལ་ཞེ་དྲག་མྱངས་སོང་རེད་བ། ཡང་ནད་ཡམས་སྐབས་ལ་ཕྱི་ལོགས་ཐོན་ཡ་མེད་འཛུལ་ཡ་མེད། དམིགས་བསལ་ལས་ཡུན་གྱི་ཟླ་བ་མཐའ་མ་དེ་ཕྱི་ཟླ་4་པ་དང་5་པ། ཨ་ནི་བཀའ་ཤག་གི་ལས་ཤག་ཅིག་ཡོད་རེད་བ། ང་ཚོ་ཚང་མ་བིལ་ཌིང་གཉིས་ཡོད་རེད། ཨ་ནི་ཁང་པ་རེ་རེ་ཁང་མིག་དྲུག་ལ་མི་དྲུག་བསྡད་ཡོད་རེད་བ། ཕར་ཚུར་མཐོང་གི་ཡོད་རེད་ད། ཡིན་ནའི་ཡང་ཐུག་ཡ་ཡོད་མ་རེད། ན་ཚ་འགོས་ཀྱི་རེད་བསམ་གྱི་ཡོད་རེད་བ། ང་ཚོ་ཞེད་སྣང་དེ་ག་རེ་ཡོད་ཟེར་ན་དངངས་སྐྲག་དེ་ད། 5 པའི་26་ལས་ཡུན་ཉི་མ་མཐའ་མ་ཡིན་ཙང་སྲིད་སྐྱོང་གསར་པ་ཕེབས་མཁན་གྱི་དམ་བཅའ་ཕུལ་ཡས་ཅིག་ཡོད་རེད་བ། འདི་ཡག་པོ་བྱེད་དགོས་ཀྱི་འདུག་མ་གཏོགས་གཅིག་པུ་འདི་དུས་སྒང་ལ་བཀའ་བློན་ཅིག་ན་ཤག་སྲིད་སྐྱོང་ན་ཤག་སྨན་ཁང་ལྷག་ཤག་ལ་དཔེ་བསགས་ཀྱི་རེད་བ། ད་ང་ཚོ་ཐུག་དགོས་ཡ་དེ་མ་ཐུག་སོ་སོ་སོ་ཁང་པ་ལ་བསྡད། ད་ཟླ་བ་གཉིས་རྣམ་པ་བསམ་བཏང་ན་ཟླ་བ་གཅིག་ནང་ཟླ་བ་གཅིག་གཉིས་ཟེར་བ་ནང་ལ་འཛུལ་བྱས། བཀའ་ཤག་ཚོགས་དགོས་གོ་གཟའ་མིག་དམར་དང་པ་སངས། ང་ཚོ་ཐག་ཉེ་པོ་རེད་ད། ཚང་མ་དྲ་རྒྱ་བརྒྱུད་ཚོགས་དགོས་རེད། ང་ཚོ་གདོང་གདོང་ཐུག་གི་མེད་ད། ད་ང་རྩིས་དེ་ཡག་པོ་སྤྲད་དགོས་རེད། རྡ་རམ་ས་ལ་ལས་བྱེད་ན། ཕལ་ཆེར་ལས་བྱེད་ནང་མི་ཚང་མ་བརྩིས་ན་500་ལྷག་ཙམ་ཡོད་ཀྱི་རེད། 125་ན་རེད། ལས་ཁུངས་སྒོ་རྒྱག་རེས་རྒྱག་ཚར། བཀའ་དྲུང་ཡིག་ཚང་ལ་མཐའ་མ་དེར་ད་བཀའ་ཤག་རེད། བཀའ་དྲུང་ཡིག་ཚང་ལས་བྱེད་གཉིས་ལས་ཡོད་མ་རེད། བདུན་ཕྲག་གཅིག་རིང་ག་ལ། གཅིག་གི་ནང་ཨ་ནི་ཀོན་ཊེག་ཊེ་རེ་སིང་གི་ཚང་མ་ནང་བསྡད་དགོས་རེད་བ། ད་ཛ་དྲག་པོ་ཞེ་པོ་ཆགས་རེད། འདི་སོང་ཙང་ད་ལས་ནིའུ་ཡོག་ཁོ་རང་ཚོ་བཀའ་བློན་ཚང་མ་གདན་འདྲེན་ཞུ་གི་ས་ངས་བསམ་སོང་རེད་རེད། ད་བཀའ་ཤག་སྐབས་15་པ་བཀའ་བློན་རྣམ་པ་ཚོ་ལ་ཡོད་རེད་བ། བདུན་ཕྲག་གཅིག་ད་ག་ཚོད་རེད། གུང་སེང་བཏང་ཡ་ཞིག་ཡོད་རེད་བ་ཡང་། གོ་སྐབས་ཤིག་དགོས་རེད་བསམ་སོང་། དེ་སོང་ཙང་ད་ལྟའི་རྒྱ་གར་ལ་ད་གནས་ཚུལ་ཛ་དྲག་དེ་ཆགས་བསྡད་འདུག་བ། ཡིན་ན་ཡང་ད་དགོན་སྡེ་ཁག་བཀའ་དྲིན་བརྟེན་ནས་རྣམ་གྲོལ་གླིང་རེད། གདན་ས་ཁག་རེད། ས་སྐྱ་ཕོ་བྲང་རེད། གཙོས་པའི་སླེ་ལུང་རིན་པོ་ཆེ་གཙོས་པའི་ཚང་མས་ཀྱི་འབད་བརྩོན་གནང་བྱས་ཁབ་འདི་གང་མང་མང་བརྒྱབ་གནང་གི་འདུག་བ། འདི་ལ་བརྟེན་ནས་ད་ཏོག་ཙམ་བོད་པའི་སྤྱི་ཚོགས་ནང་ཉུང་རུ་འགྲོ་གི་འདུག་སྟེ། ཡིན་ན་ཡང་མུ་མཐུད་ནས་ཉེན་ཁ་ཡོད་ཙང་ཨ་ནི་ཁོ་རང་ཚོ་ད་ལྟ་བཀའ་བློན་རྣམ་པ་ཚང་མ་རྒྱ་གར་བཞུགས་བསྡད་ཡོད་རེད། ང་ཨ་རི་ལ་བེད་ཁ་རས་གོན་མ་གོན་ཅིག་འགྲོ་བསྡད་ཀྱི་ཡོད་རེད་བ། གནོང་འདྲ་སྐྱེ་ཡོང་དུས་ངའི་ཕྱག་རོགས་གནང་མཁན་ཚང་མ་ཁ་རས་གོན་ཅིག་ད་འདོད་ཡོད་རེད་བ། དོན་ལ་མ་ཐོན། དེར་ཁོ་རང་ཚོ་ནིའུ་ཡོག་ཕེབས་བྱས་མཛད་སྒོ་ཅིག་བྱུང་ན་ཡག་པོ་འདུག་བསམ་བསམ་བཟོ་འདྲ་ཅིག་ཡིན། འདི་གཞུག་ལ་ཨ་ནི་ང་རང་བསམ་བློ་ལ་རེད་ད། ཡང་བོད་པའི་སྤྱི་ཚོགས་ནང་ལ་འགྲོ་ཡ་དེ་ཏོག་ཙམ་ཉུང་འགྲོ་གི་རེད་ཅེས་ཞུ་ཡ་ཡིན། ད་གོ་བ་དེ་བཏང་གི་ཡོད་རེད་ད། ཡང་ཁ་པར་དགོང་དག་ཆུ་ཚོད་དང་པོ་གཉིས་པ་བཏང་བྱས་ཡོང་རོགས་བྱེད་མ་ལབ་རོགས་བྱེད་ཟེར་གྱི་ཡོད་རེད་ད། ཨ་ཙི་ད་ང་རི་ཕི་ལེག་ཤན་ཊའིམ་ཟེར་གྱི་རེད། ཕྱོགས་གཅིག་ནས་ང་པཱ་ལགས་ཀྱི་ལས་འགན་དེ་སྒྲུབ་དགོས་ཀྱི་ཡོད་རེད། ནང་མི་ལ་ཏོག་ཙམ་ལྟ་དགོས་ཀྱི་ཡོད་རེད། གཉིས་ནས་ད་ང་རང་ཡིན་ན་ཡང་ད་ལོ་10་ལ་ག་རེ་བྱས་པ། ཨ་ནི་བོད་པའི་གི་གནས་སྟངས་ག་རེ་རེད་དོ། རྩ་དོན་གནས་སྟངས་ག་རེ་རེད་དོ། རྒྱལ་སྤྱི་སྡིངས་ཆའི་ཐོག་ནས་ག་རེ་རེད་དོ། མང་གཙོ་གནས་སྟངས་ག་རེ་རེད་དོ། ང་འབུམ་རམས་པ་བྱེད་པའི་སྐབས་ལ་མང་གཙོ་བོད་པའི་མང་གཙོ་སྒང་བྲིས་པ་ཡིན་ཙང་དེ་དེབ་ལ་གཅིག་བསྒྱུར་ཐུབ་ན་བྱས་བྱས། ཨ་ནི་ང་ཡང་དུས་ཚོད་ལྷོད་བྱས་བྱས་ཏོག་ཙམ་བསྡད་ན་བསམ་གྱི་ཡོད། འདི་བྱས་བྱས་ཡང་འདི་ཡིན་དུས་སྒང་ལ་ཡང་ང་མཐོང་ཡ་མེད་རྒྱུ་མ་རེད། ད་རྒྱལ་སྤྱིའི་གི་སྡིངས་ཆ་འདི་འདྲའི་ཐོག་ལ་བོད་པའི་རྩ་དོན་དང་འབྲེལ་བའི་ཐོག་ནས། ཐུགས་རྗེ་གནང་། ཁྱེད་རང་རེད་ཤག་ཆུ་བཞག་སྟངས་ཅིག་དང་འགྲིག་མི་འདུག་འདུག་འདུག་ཟེར་ལག་པ་ཁོ་ན་མ་རེད། དམིགས་བསལ་ཞིག་ཡོད་ས་རེད་ལགས་འོང་། བྱས་བྱས་ཨ་ནི། རྒྱལ་སྤྱིའི་སྡིངས་ཆ་འདི་གའི་ཁ་ལ་ང་འགྲོ་བསྡད་ཀྱི་ཡིན། དེ་སོང་ཙང་བོད་པའི་རྩ་དོན་དོན་དག་རེད་ད། ད་མཁན་རིན་པོ་ཆེ་ད་གིན་འདིར་ཡོང་བྱས་བེད་སྤྱོད་བཏང་བྱས་བཀའ་སློབ་ཞུ་དགོས་རེད་གསུངས་སོང་དེ་རེད་བ་ལ། ཨ་ནི་སྐབས་སྐབས་ལ་བཅར་ཆོག་པ་བྱས་ཏོག་ཙམ་ཉུང་རུ་བཏང་ན་བཟོ་འདྲ་བསམ་བསམ་བྱས་རེད་ད་ངས། གང་ཟེར་ན་ཕྱོགས་གཅིག་འདི་ང་ཚོའི་ད་སྤྱི་ཚོགས་བཙན་བྱོལ་ཡོད་མཁན་བོད་པའི་སྤྱི་ཚོགས་ཆུང་ཆུང་རེད་བ། ག་དུས་ནས་བཟོས་བསྡད་ཡོད་པས། བོད་ནང་ལ་ས་ཡ་6་ཡོད་རེད། ཨ་ནི་ང་བཙན་བྱོལ་ནང་འབུམ་གཅིག་དང་ཕྱེད་ཀ་ལས་ཡོད་མ་རེད། བརྒྱ་ཆ་2་དང་ཕྱེད་ཀ་ལས་ཡོད་མ་རེད། དེ་སོང་དེ་ཚོར་བ་ཞིག་བཞག་པའི་ཐོག་བལྟས་པ་ཡིན་ན་ནང་ལོགས་ལ་རེད་ད། བཤད་རེས་གཏུག་ཡོང་དུས་སྒང་ལ་ཆེ་མདོག་ཁ་པོ་ཞེ་པོ་ཅིག་ཡོད་རེད་རེད་བ། ཡང་ཕྱོགས་གཞན་ཅིག་བལྟས་ན་ང་ཆུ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 ང་རེད་བ། ད་འདི་ལས་ད་ང་ཚོའི་གི་མང་ཚོགས་ཀྱི་གནས་སྟངས་དང་གནས་བབ་ག་པར་སླེབས་འདུག་རེད་བ། གོང་ས་མཆོག་ང་ག་དུས་འདི་བརྩི་གི་ཡོད། རླབས་ཆེན་གྱི་མཛད་འཕྲིན་གཅིག་འདི་མང་གཙོ་རེད། ཡིན་ནའི་རྒྱལ་སྤྱིའི་སྡིངས་ཆ་ཐོག་ནས་བོད་པའི་མང་གཙོ་སྒང་ལ་དེབ་གཅིག་ཡོད་རེད་ཟེར་ན། བོད་མི་བྲིས་ཀྱོག་རེད་ད། ཡོད་རེད་ཟེར་ན་ཧ་ལམ་ཡོད་མ་རེད། ང་ཚོ་ལ་མཆན་རྒྱག་མཁན་མང་པོ་ཡོད་རེད་ད། མཁས་པ་མང་པོ་ཐོན་གྱི་ཡོད་རེད་ད། ཡིན་ནའི་ད་གོང་ས་མཆོག་རླབས་ཆེན་གྱི་མཛད་འཕྲིན་ལོ་60་རིང་སྐུ་ལས་བསྐྱོན་བྱས་འདི་འདྲ་ཅིག་རེད་ད་ཟེར་དེབ་ཅིག་བྲིས་དགོས་ཀྱི་ཡོད་རེད་བ། དེབ་ཅིག་ཡོད་ན་འཛམ་གླིང་གི་དཔེ་མཛོད་ལ་འགྲོ་གི་རེད། མཁས་དབང་དང་སློབ་ཕྲུག་དང་ཉམས་ཞིབ་པ་ཚང་མས་ཀྱི་དོ་སྣང་བྱས་བྱས་འདི་དཔེ་ཁོ་རང་མི་ཚེ་ནི་རེད་བ། ལོ་50་100་ལྷག་ལྷག་གི་རེད་བ། དེ་འདྲ་ཅིག་གོང་ས་མཆོག་རླབས་ཆེན་མཛད་འཕྲིན་འདི་དེབ་ལ་དཔར་བྱས་བྲིས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བ། དེ་ཚོ་ང་ལ་ད་ཁོ་འབུམ་རམས་པ་ལག་ཁྱེར་བྱས་ཉམས་མྱོང་ཏོག་ཙམ་ཡོད་ཙང་དེ་འདྲ་ཞིག་བྲིས་པ་ཡིན་ན་དངོས་གནས་རང་འཕྲལ་ཕུགས་རྒྱང་གསུམ་ནས་ཕན་ས་རེད། སྐབས་སུ་སྐབས་སུ་ང་ཚོའི་སྤྱི་ཚོགས་ཆུང་ཆུང་འདི་ནང་ལ་ང་ཡོང་ཐུབ་དང་མ་ཐུབ་ཞིག་ཡོད་རེད་བ། ཡོང་གི་རེད་དེ་ཡིན་ན་ཡང་ཕུགས་ནས་དེབ་འདི་གིས་ངས་ཕན་ཐོགས་ཆེ་ཡོད་རེད་བསམ་འདུག་ད་དེབ་འདི་བྲིས་པ་ལ་ང་ཡང་ལས་ཁུངས་འཛུལ་བྱས་ཞིབ་འཇུག་བྱས་བྱས་དུས་ཚོད་བཏང་བསྡད་དགོས་རེད་མ་གཏོགས་ཡར་ཕར་ཕར་ས་ཚུར་ཚུར་ཕྱིན་སྐད་ཆ་མང་པོ་ཞེ་པོ་ཐལ་ན་བསམ་བློ་འདི་འཐོར་བ་ཡིན་ན་དེབ་འདི་བབས་ཐུབ་ཀྱི་མ་རེད། ང་འདི་འདྲས་དེ་བསམ་བློ་བཏང་བསྡད་ཀྱི་ཡོད། དེ་ནས་ད་རྒྱལ་སྤྱིའི་ཐོག་ནས་བོད་པའི་རྩ་དོན་གནས་སྟངས་དེ་ག་པར་གནས་འདུག་ཟེར་ཡ་ཅིག་ཡོད་རེད་བ། ཕྱོགས་གཅིག་བལྟས་པ་ཡིན་ན་ཛ་དྲག་པོ་རེད། དངོས་གནས་བཤད་ན་ང་སྐད་ཆ་བཤད་ཐུང་ཐུང་ཅིག་ལས་མེད་ད། ནམ་རྒྱུན་ཡར་ལངས་ནང་མི་དང་ཕ་མ་དང་བཀྲ་ཤིས་བདེ་ལེགས་ལབ་བྱས་ནམ་རྒྱུན་ཡོད་པ། ང་སྤྱི་པ་རྩ་དོན་ཞེ་དྲག་བཤད་ཀྱི་མེད། ང་ད་འགན་མེད་ཙང་ཡང་བཤད་མཁན་ཡོད་ཙང་ང་བཤད་དེ་ལེགས་པོ་མི་འདུག་ད་རང་ང་འདི་མཐོང་སོང་བ། སྐར་མ་ཆུང་འདི་བཏང་ཞེས་མཛད་རིམ་ལ་གཅིག་ལྟ་ཡིན་པས། ང་སྐད་ཆ་བཤད་སྐར་མ་45་བཞག་ཤག་སྐར་མ་45་ག་རེ་འདྲ་བཤད་དགོས་ཡིན་ན་བསམ་སོང་བ། འདུག་སོང་ཙང་ངས་མནར་གྱི་ཡོད་རེད་ད་ལོ། ཡང་རྣམ་པ་ཚོ་བསམ་པ་ལ་ད་དངོས་གནས་བཟོ་ཡ་ཆེ་མི་འདུག་ཁ་ལག་དྲི་མ་ཞིམ་པོ་ཞེ་པོ་ཁ་གི་འདུག་སྟེ། སྲིད་ཟུར་ད་ལྟ་བསྡད་ཀྱི་མི་འདུག་ལབ་པ་ཡིན་ན་སྐར་མ་45་དུས་ཚོད་གནང་ཡོད་ཙང་ངས་ཅིག་འགན་དེ་མ་འཁྱེར་ནས་འགྲིག་མི་འདུག་བ། ད་རྒྱལ་སྤྱིའི་ཐོག་ནས་གནས་བབ་གཟིགས་པ་ཡིན་ན། ད་ང་ལོ་10་རིང་ག་ལ་རེད་ད། ད་དང་པོ་ང་སླེབས་པའི་སྐབས་ལ་ག་རེ་ལབ་རེད་ཟེར་ན་རྒྱལ་ཁབ་གང་མང་མང་ལ་འབྲེལ་བ་བྱེད་དགོས་ཀྱི་འདུག་འབྲེལ་བ་ཤུགས་ཆེ་རུ་གཏང་དགོས་འདུག་བྱས་བྱས་ལོ་2011 12 13་ཟིན་ན་ད་ང་ཡུ་རོབ་ཞེ་པོ་སྐོར་ར་བརྒྱབ། འདི་ཟེར་གྱི་འདུག་ང་ག་ས་རྒྱལ་ཁབ་བདུན་ཉི་མ་11་ནང་ལ་རེད་ད་སྐོར་ར་བརྒྱབ། ཡུ་རོབ་ནང་ལ་རེད་ད་འགྲོ་བསྡད་པ་རེད། ཡིན་ན་ཡང་ད་སུད་སི་སྐད་གྲགས་ཆེན་པོ་ཞེ་དྲག་རེད། བོད་དོན་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་དྲག་རེད་བ། ནོར་ཝེ་ཤུགས་ཆེན་པོ་ཞེ་དྲག་རེད། ཌེན་མཱག་ཤུགས་ཆེན་པོ་ཞེ་དྲག་རེད། སུའི་ཌེན་ཤུགས་ཆེན་པོ་ཞེ་དྲག་རེད། ངོ་མ་རེད་ད། 2011 12 13་སྐོར་ར་བརྒྱབ་བརྒྱབ་བརྒྱབ་ཡོང་དུས་ནང་ལོགས་གཅིག་གཅིག་མཐོང་རེད་བ། མཐོང་དུས་ཀ་རྒྱབ་སྐྱོར་ཤུགས་ཆུང་རུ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 ་འགྲོ་གི་འདུག་བ། ཚོང་འབྲེལ་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་འདུག་བ། དཔེར་ན། སུད་སི་སྔོན་མ་ངས་ཞུས་མྱོང་། ད་ལན་སྤྱི་ཟླ་8་པའི་ཚེས་4་ལ་ནི་ཚགས་པར་ནང་ཐོན་འདུག་བ། སུད་སི་ཚགས་པར་ཞིག་ནང་ལ། འདི་སན་གྷ་ལན་ཡུ་ནི་ཝར་སི་ཊི་ཞིག་འདུག་བ། འདི་ནང་ལ་འབུམ་རམས་པ་སློབ་ཕྲུག་ཅིག་རེད་ད། PhD སློབ་ཕྲུག་བྱེད་མཁན་ཅིག་ད་ཡང་2019་ནས་བྱས་ཅིག་2020་ནས་ཕྱིན་ཅིག་ད་ལན་སླེབས་ཀྱི་ཡོད་རེད་ཤག་ཁོ་རང་གིས་ག་རེ་བྱས་འདུག་ཟེར་ན། ཨ་ནི་ཡང་ཁོ་རང་འབུམ་རམས་པ་PhD བྱེད་ཀྱི་ཡིན་བྱས། ཨ་ནི་རྒྱ་ནག་དང་ཝུ་ཧན་མཐོ་སློབ་དང་ཨ་ནི་འགྲོ་ཡ་ཡོད་པ་བྱས་ནས་ཁོ་རང་ལོ་གསུམ་གྱི་རྒྱ་ནག་ཕྱིན་བྱས་ཞིབ་འཇུག་བྱེད་ཡ་གི་གོ་སྐབས་དེ་རག་འདུག་བ། ཁོ་རང་རྒྱ་ནག་ཕྱིན་ཤག་ཨ་ནི་ཝུ་ཧན་ལ་བསྡད་ཤག་ཨ་ནི་ཕ་གིར་ཁོ་རང་རྒྱ་མི་མི་མང་དང་འདི་ཚོ་ལ་དགའ་པོ་ཆེན་པོ་འདུག་ཡོད་ཙང་ཁོ་རང་དགའ་རོགས་ཀྱི་རྒྱ་མོ་ཅིག་བྱུང་ཤག་རེད་བ། ཞིབ་འཇུག་བྱས། ཡིན་ན་ཡང་ད་ཟླ་ཉིན་2019། རེད་བ། ད་གང་ས་2019་གི་ལོ་གཞུག་རེད། སྡེ་བ་གཅིག་ལ་ཚུར་སླེབས་ཤག་སླེབས་བྱས་ནི་ནད་ཡམས་འདི་རྐྱེན་ཁོ་ཕར་འགྲོ་ཐུབ་མི་འདུག་བ། འགྲོ་མ་ཐུབ་ཙང་དེ་ལྷག་ཤག་ད་དེ་ནས་ཁོ་རང་སྤྱི་ཚོགས་དྲ་རྒྱ་ཊུའི་ཊར་དང་ཕེ་སི་བུག་དེ་འདྲ་བཟོས་བྱས་འབྲེལ་བ་བྱས་བྱས་ཁོ་རང་ཞིབ་འཇུག་མུ་མཐུད་ནས་བྱས་བྱས་འདུག་བ། ཁོ་རང་གི་ཊུའི་ཊར་ཨེ་ཀའུན་ཊི་གཅིག་ཕྱེ་ཤག་གསར་པ་གསར་རྐྱང་ཅིག་རེད་ད། ཁོ་རང་གི་མི་10་ལས་མི་འདུག་ཁོ་རང་ཡོད་རེད་བ། ཁོ་རོགས་གྲོགས་པོ་མི་10་ལ་གང་ཡིན་དགོས་ཀྱི་མ་རེད་བ། ད་དེ་ནས་ཁོང་མཆན་ཅིག་ག་རེ་བརྒྱབ་འདུག་ཟེར་ན། ད་ནད་ཡམས་འདི་ཨ་ནི་ཝུ་ཧན་ལ་ཡོང་བྱས་ཡོད་རེད་བ། རྒྱ་ནག་གཞུང་གིས་གསལ་པོ་ཤེས་ཀྱི་མི་འདུག་འདི་གི་མི་མང་པོ་ཤི་གི་འདུག་གྲོངས་ཀྱི་འདུག་ལབ་བྱས་ཁོ་རང་སྐྱོན་བརྗོད་བྱས་ཤག་ད་ཁོ་ལ་ཀློག་མཁན་མི་10་ལས་ཡོད་མ་རེད་ད། ཡོད་རེད་བ། དེ་ཐོན་ཤག་ད་འདི་ལ་ཁེ་ན་ཌ་ལ་ཡོད་མཁན་རྒྱ་མི་གཅིག་གིས་དགག་པ་བརྒྱབ་ཤག་ཁྱོད་དཔེ་རེད། གལ་མི་ཟེར་རེད། རྒྱ་ནག་མཐོང་ཆུང་བྱེད་ཡས་མེད་སྐོར་ལབ་བྱས། ཡི་གེ་འདི་སེན་གྷ་ལེན་མཐོ་སློབ་ཀྱི་དགེ་རྒན་འདིར་བཏང་ཤག་དགེ་རྒན་ག་ལབ་ཟེར། ཁྱོད་འདི་འདྲ་བྲིས་ནི་དཔེ་རེད། ད་ཁྱོད་འདི་བྲིས་ཙང་ཁྱེད་རང་ངའི་སློབ་ཕྲུག་ཡིན་ཙང་ང་རྒྱ་ནག་ལ་འགྲོ་བི་ཟ་རག་གི་མ་རེད། ད་རུང་སོང་ཙང་འབུམ་རམས་པ་གི་དགེ་རྒན་ང་སུ་པར་ཝའི་ཛར་བྱེད་ཀྱི་མེད་ལབ་ཤག་ཨ་ནི་དེ་ནས་ཉི་མ་འགའ་ཤས་རྗེས་ལ་དགེ་རྒན་གཞན་དག་དེ་གས་ང་ཡང་བྱེད་ཀྱི་མེད་ལབ་ཤག་ཨ་ནི་སུ་PhD་བྱེད་མཁན་ཡིན་ན་རེད་ད། སུ་པར་ཝའི་ཛར་མེད་ན་ཁྱེད་རང་PhD་བྲིས་པ་རེད་ད། ཨ་ཁོ་བྲིས་ཤག་སུད་སི་གི་སློབ་ཕྲུག་ཅིག་རེད་ད། PhD་བྱེད་ཀྱི་ཡིན་ཟེར་གོ་རེད་ད། སློབ་སྦྱོང་བྱེད་གོ་རེད། སྐྱོན་བརྗོད་ཆུང་ཆུང་བྱས་པ་རེད། སེན་གྷ་ལེན་ཡུ་ནི་ཝར་སི་ཊི་སུད་སི་དགེ་རྒན་གཉིས་ཀྱིས་ཁོ་ལ་ཕུད་ཤག་རེད། རྒྱ་ནག་ལ། སེན་གྷ་ལེན་ཡུ་ནི་ཝར་སི་ཊི་དང་རྒྱ་ནག་གཉིས་བར་ལ་གན་རྒྱ་15་བཞག་འདུག་བ། ཨེག་རི་མེན་ཊི་15་རེད་ད། དེ་ནས་ཛུ་རིག་ཡུ་ནི་ཝར་སི་ཊི་སྐད་གྲགས་ཆེན་པོ་ཞེ་དྲག་རེད་བ། ཨེག་རི་མེན་ཊི་བདུན་རེ་བརྒྱད་རེ་བཞག་འདུག་བ། ད་རྒྱ་ནག་ལ་ཡོད་རེད་ད། རྒྱ་མི་གཅིག་གིས་སྐྱོན་བརྗོད་བྱས་རེད་ད། སུད་སི་དགེ་རྒན་གཉིས་ཞེ་དྲག་ཆོས་བྱས་སུད་སི་སློབ་ཕྲུག་ཕུད་ཤག་རེད་ད། ད་འདི་གུས་གནོན་ཤུགས་སླེབས་འདུག་བ། དེ་འདི་ཡིན་དུས་གང་ལ་ངས་ཁ་སང་སྔོན་མ་ཞུས་ཡིན། ཨ་ནི་ཚར་གཅིག་བྱམས་པ་ལགས་ཁོ་རང་ཚོ་རེད། སུད་སི་གི་གྲོས་ཚོགས་ལྔ་རེ་དྲུག་རེ་ཞིག་རེད་བ། རྡ་རམ་ས་ལ་གདན་འདྲེན་ཞུས་རེད། ཉི་མ་ལྔ་ལྷོད་ལྷོད་ཕལ་ཆེར་སྐུ་མགྲོན་ནང་ནས་སྐུ་མགྲོན་ལྷོད་ཤོས་སུད་སི་གི་གྲོས་ཚོགས་ཞུས་སོང་། ཕ་གི་རྡ་རམ་ས་ལ་དགའ་པོ་ཞེ་དྲག་བྱུང་སོང་། མ་འོངས་པ་ཁྱེད་རང་སུད་སི་སླེབས་པའི་སྐབས་ལ་ང་ཚོ་སྣེ་ལེན་གཟབ་རྒྱས་ཞུ་གི་ཡིན་ཞེས་གསུངས་སོང་། དེ་སུད་སི་ཚོགས་པ་གི་ཚོགས་གཞོན་དེ་ཕེབས་འདུག་བ། ལ་འོང་བསྡད་འདུག་བ་ལ། ཨ་ནི་ཕེབས་རེད། ཨ་ནི་ང་མཇུག་མ་སླེབས་རེད། གྲོས་ཚོགས་འགྲོ་བ་ཡིན། འགྲོ་དུས་སྒང་ལ་སུད་སི་གྲོས་ཚོགས་འཐུས་མི་ང་ལ་ཐུག་མཁན་གཉིས་འདུག་ལྔ་དེ་མི་འདུག་ག་ས་གནོན་ཤུགས་རེད་བ། ད་ཚོ་སུད་སི་སྔོན་མ་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་བྱེད་མཁན་རེད་བ། ད་དང་ཚོ་སྲིད་ད་སུད་སི་སློབ་ཕྲུག་སུད་སི་དགེ་རྒན་ཕུད་དགོས་རེད། སུད་སི་གྲོས་ཚོགས་ཚོགས་མི་རྡ་རམ་ས་ལ་ལ་ཕེབས་ཐུབ་དགོས་རེད་དེ། དེ་ཕ་གི་ཕེབས་དགོས་རེད་ཐུབ་དགོས་རེད། ད་དེ་ཡང་བརླག་འགྲོ་གི་འདུག་བ། དེ་ག་རེ་སྟོན་དགོས་རེད་ཟེར་ན་རྒྱ་ནག་གི་གནོན་ཤུགས་ག་ཚོད་འདུག་དཔེ་གསལ་པོ་ཞེ་དྲག་རེད། དེ་སོང་ཙང་སུད་སི་གི་གནད་ཡོད་མི་སྣ། ད་དེ་དངོས་གནས་གནད་ཡོད་མི་སྣ་ང་ཡིན་ཟེར་མཁན་མང་པོ་ཡོད་རེད། ཁོ་རང་ཚང་མ་ལ་ངས་ཞུ་ཡ་བརྡ་ལན་འདི་ཡིན། ད་རྣམ་པ་ཚོ། ད་འཇོན་ཐང་དང་ཤེས་ཡོན་དང་ལྷག་བསམ་དང་ནུས་པ་ཡོད་པ་འདི། སུད་སི་ནང་ལ་ཡོད་པའི་གི་གྲོས་ཚོགས་གཙོས་པའི་སུད་སི་གཞུང་གི་བོད་དོན་ལ་རྒྱབ་སྐྱོར། སྔར་ལས་ལྷག་མེད་ན་ཡང་སྔར་ནང་བཞིན་བསྐྱར་གསོ་བྱས་ཏེ་གལ་ཆེ་ཤོས་རེད་ཤག་མ་གཏོགས་གཅིག་པའི་ནང་ཁུལ་ཅིག་ཡོད་རེད་བ། ཙག་གེ་ཙིག་གེ་ཅིག་ཡོད་རེད་བ། ཆོལ་ཁ་དང་ཕྱོགས་ཞེན་བྱས་བྱས་བྱས་བསྡད་པ་ཡིན་ན་ཨ་ནི་ཟུར་པ་ཡིན་པ་ཡིན་ནའི་ཡང་ནུས་མེད་རེད་ཤག་ད་ནུས་པ་བཏོན་རན་ཤག་རེད་བ། ད་ང་ཚོ་ནུས་པ་ཡོད་རྒྱུ་ཚང་མ་སྤུངས་དགོས་རེད་བ། མ་རེད་པས་ལ། སྤུངས་བྱས་ད་རྩ་དོན་དང་འདི་སྒང་ལ་འགྲོ་དགོས་པ་རེད་བ། ཨ་ནི་ང་ཌེན་མཱག་ལ་ངས་འབྲུ་མང་པོ་ཞུས་མྱོང་། ངོ་མ་ད་ད་ལི་ཞུས་ནས་འགྲིག་གི་རེད། གྲོས་ཚོགས་ཀྱི་ཚོགས་གཙོ་ཞིག་ཐུག་ཡས་བཟོས་བཞག་ཡོད་རེད། ཆུ་ཚོད་9་དང་ཕྱེད་ཀར་གཅིག་ལ། ཞོགས་ཀ་ཆུ་ཚོད་7་པ་ལ་སུ་ང་དེ་འདྲས་ཁྱེད་རང་ཚོ་སྒྲུང་ཅིག་ཀློག་ཡོད། ང་ནམ་རྒྱུན་གཤིས་ཀ་ལ་རེད་ད། ནང་ལ་ནང་འཇམ་རྙིང་པ་ཅིག་གོན། སྟོད་ཐུང་རྙིང་པ་ཅིག་གོན། ལྷུག་ལྷུག་ཅ་པལ་གོན་བསྡད་དཔེ་དགའ་བོ་ཡོད། མཚམས་མཚམས་མི་དེ་འདྲ་སླེབས་ཀྱི་འདུག་བ། ང་སྐུ་མཁྱེན་སྲིད་སྐྱོང་ཁྱུག་ཐུག་རོགས་བྱེད། པར་གཅིག་རང་ཅིག་རྒྱབ་རོགས་བྱེད་ཟེར་གྱི་འདུག་པར་རྒྱབ་པ་ལ། ཨ་ཐོ་ང་ནང་འཇམ་ལྷུག་ལྷུག་ཊི་ཤར་ལྷུག་ལྷུག་མར་ཕུད་དགོས་གོ། གདོང་བཀྲུ་དགོས་གོ། སྐྲ་ཤད་དགོས་གོ། དུག་ལོག་གཙང་མ་གོན་དགོས་གོ་ཡོད་རེད་བ། ཁོ་ཚོ་སྐར་མ་5་རང་པར་གཅིག་རང་ཅིག་རྒྱག་རོགས་བྱེད་ཟེར་གྱི་འདུག་ང་བེད་ཁོ་ར་དཀའ་ལས་ཞེ་པོ་ཡོད་རེད་ད་ལའོ། བྱས་བྱས་ནམ་རྒྱུན་འདི་འདྲ་ཡིན། ཡིན་ན་ཡང་ད་སྲིད་སྐྱོང་ཆགས་ཚར་བའི་གཞུག་ལ་ད་གོན་ཡ་དེ་ཡག་པོ་གོན་ན་མ་གཏོགས་རེད་བ། ཡང་གོན་བྱས་འགྲོ་བསྡད་དགོས། ད་ཌེན་མཱག་ལ་རེད། ཆུ་ཚོད་7་པ་ལ་ལངས་གཟབ་གཟབ། ད་བོད་མི་ས་ཡ་དྲུག་གི་ཚབ་བྱས་ཆབ་སྲིད་འགོ་ཁྲིད་གཟབ་གཟབ་སི་གི་ཀོ་ཧྥི་བཏུང་བྱས་ཁྲུང་རི་རི་བྱས་བསྡད་བསྡད་ཡོད་རེད་ད། ཆུ་ཚོད་9་པ་ལན་སླེབས་ཡོང་གི་འདུག་རྒྱ་ནག་གཞུང་གིས་གནོན་ཤུགས་སྤྲད་ཤག་ཚོགས་གཙོ་ཐུག་ཡ་མེད་ཟེར་གི་འདུག་ཡང་ཀོ་ཧྥི་གཉིས་པ་བཏུང་རྒྱུ་རེད། མ་རེད་པས། ཨ་ནི་དེ་དང་དེ་བཞིན་ད་ཁྱེད་རང་ཚོ་མཁྱེན་གྱི་རེད་བ། ཨ་རིའི་གྲོས་ཚོགས་དང་སྡེ་པ་ཐུག་ག་འགྲོ་དུས་གང་རེད། ད་སྲིད་སྐྱོང་ཐུག་གི་ཡིན་ཟེར་དཀའ་ལས་བྱོས་དཀའ་ལས་བྱོས། ཨ་བོ། ཐོག་རྩ་མ་ཐོག་ལ་ཤོག་ཟེར་གྱི་རེད། ཇ་ཁང་ལ་ཤོག་ཟེར་གྱི་རེད། མགྲོན་ཁང་ཤོག་ཟེར་གྱི་རེད། ཕར་ཤོག་ཟེར་གྱི་ཚུར་ཤོག་ཟེར། ག་པར་ཡིན་ནའི་ཡང་ད་དེ་རིང་ད་ང་ལ་BMW་སླེབས་ཏེ་ཕ་གི་ལ་ཨུ་བར་ཞོན་རིགས་ཞོན་ཚད། ཊེག་སི་སེར་པོ་ཞོན་རིགས་ཞོན་ཚད་རེད། ད་རེད་བ། ཡང་འགྲོ་རིགས་འགྲོ་ཚད་རེད། ད་ཡིན་ནའི་ག་པར་ཤོག་ཟེར་ནས་འགྲོ་གི་ཡོད། ག་ཟེར་ན་ང་སྲིད་སྐྱོང་ཡིན་གོ་གནས་ཡིན་བསམ་ཡ་ཡོད་མ་རེད། ག་པར་ཤོག་ཟེར་ནས་འགྲོ་རྐྱང་བྱས། མཐའ་མ་དེ་ལ་ཚང་མས་མཁྱེན་གྱི་ཡོད་རེད། ལོ་60་རྗེས་ལ་ཨ་རི་གི་ཕྱི་སྲིད་ལས་ཁུངས་ནང་ཐེངས་དང་པོ་གཞུང་འབྲེལ་ཐོག་ནས་འགྲོ་ཡ་རག་པ། ཕོ་བྲང་དཀར་པོ་འགྲོ་ཡ་རག་པ། ད་དེ་གས་ངས་སྔོན་མར་ཞུ་བསྡད་ཀྱི་ཡོད། གོ་གནས་ཟེར་མཁན་དེ་གཅིག་རེད་དེ། བརྒྱ་ཆ་50་60་དེ་མི་དེ་མི་འབྲེལ་བ་རང་རེད། ཉེ་ཆར་རང་ང་ཝ་ཤིང་ཊོན་ཌི་སི་འགྲོ་དུས་སྒང་ལ་ཕྱི་སྲིད་ལས་ཁུངས་ལ་འགྲོ་ཤག་ཤག་རེད། ཁོང་ཚོ་ཐུག་ཤག་ཤག་རེད། ངས་ཨི་མེལ་བཏང་བ་དང་ལམ་སང་ཡིན་ཤག་ཤག་ཕེབས་རོགས་གྱིས། ཁྱེད་རང་ང་ཚོ་ངོ་ཤེས་དགོས་པ་རེད་ཟེར་གྱི་འདུག་ང་ཟུར་པ་ཡིན་ནའི་རེད་ད། ཕྱི་སྲིད་ལས་ཁུངས་འཛུལ་ཤག་ཤག་ད་ཡིན་རྣམ་པ་ཚོ་འདི་མཐོང་ཡོད་མ་རེད། པར་དང་དེ་ཚོ་དོ་ཁྱབ་བསྒྲགས་མཐོང་ཡོད་མ་རེད། གང་ཟེར་ན་ང་ཟུར་པ་རེད་བ། ད་ང་འགན་ཡོད་མ་རེད། པར་བཀྲམ་དགོས་གལ་ཡོད་མ་རེད། ངས་པར་བཀྲམ་གལ་ཡོད་མ་རེད། ཡིན་ནའི་ངས་ཐུག་བསྡད་དགོས་རེད། རྒྱ་གར་ཕྱིན་པ་ཡིན་ནའི་ཡང་ད་འབྲེལ་བ་ཡོད་ཙང་། ད་ངས་ཞུ་ཡ་གཙོ་བོ་ད་ག་རང་ཡིན། འདི་ཡིས་ག་སོ་བོར་ཟེར་ན་ད་ཁོ། ལུང་པ་ཆུང་ཆུང་ཌེན་མཱག་ནོར་ཝེ། ནོར་ཝེ་ནི་ད་རྦད་ཁོ་རང་འདི་བྱས་པ་རེད་ད། ང་ཚོ་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་རེད་བ། རྗེས་ལ་རྒྱབ་སྐྱོར་རྦད་བྱས་པ་རེད། སྐུ་མདུན་ཕེབས་ནས་ཡང་སྣེ་ལེན་ཞུ་ཆོག་གི་མེད། སྲིད་བློན་ཐུག་ཆོག་གི། སྲིད་བློན་མཇལ་འཕྲད་གནང་ཆོག་གི་མེད། ཕྱི་སྲིད་བློན་ཆེན་མཇལ་འཕྲད་གནང་ཆོག་གི་མེད་རེད་ད། གྲོས་ཚོགས་ཚོགས་གཙོ་མཇལ་འཕྲད་གནང་ཆོག་གི་མེད། གྲོས་ཚོགས་ལ་ཕེབས་པ་ཡིན་ན་ཡང་གྲོས་ཚོགས་ཀྱི་འདི་ཧ་སོགས་རེད། སྒོ་ཟེར་དགོས་རེད་པ། ད་མདུན་ནས་ཕེབས་ཆོག་གི་མེད། འདི་འདྲའི་ཡང་ཅིག་བྱུང་རེད་ད། ད་ངས་མདོར་བསྡུས་ཞུ་དགོས་དོན་དེ་གང་ཟེར་ན། ལུང་པ་ཆུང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 ་ལ་འདི་འདྲའི་གནས་སྟངས་ཆགས་ཀྱི་བོད་དོན་ལ་རྒྱབ་སྐྱོར་དེ་ཤུགས་ཆུང་རུ་འགྲོ་གི་ཡོད་ཙང་། ད་བསམ་བློ་གསར་པ་ཞིག་བཏང་བྱས་ད་ག་རེ་བྱས་ན་དྲག་ག་འདུག་ལུང་པ་མང་པོ་ལ་ཆིངས་བྱས་འབྲེལ་བ་མང་པོ་བཟོས་པ་ལས། ཨ་ནི་ལུང་པ་ཆེ་ཁག་འགའ་ཤས་ཅིག་ལ་ནུས་པ་སྤུངས་བྱས་འབད་བརྩོན་བྱས་ན། དེ་ནས་ཕར་ཅིག་ད་ནི་ཀུ་ཨཌ་ཟེར་ཞིག་འདུག་ཨ་རི། རྒྱ་གར། ཉི་ཧོང་། ཨོ་སི་ཀྲེ་ལི་ཡ། འདི་གའི་གཞི་ལ་དམིགས་པ་ཡིན་ན་རྒྱལ་ཁབ་ཤུགས་ཆེན་པོ་ཞེ་པོ་ཅིག་རེད་བ། འདི་གའི་ལ་ཤུགས་བརྒྱབ་པ་ཡིན་པ་ཡིན་ན། འདི་གའི་རྒྱབ་སྐྱོར་ཤུགས་ཆེན་པོ་བྱས་ན། ཨ་རི་རང་བཞིན་གྱིས་འདི་གའི་རྒྱབ་སྐྱོར་ཤུགས་ཆེན་པོ་མར་ཐོན་ཐུབ་པ་ཡིན་ན། ཨ་ནི་ལུང་པ་ཆུང་ང་རང་བཞིན་སླེབས་ཀྱི་རེད་བྱས་བྱས། ད་འདི་ནས་ང་ལོ་ལྟར་རེ་བཞིན་ཨ་རི། ལོ་ལྟར་རེ་བཞིན་ད་རྒྱ་གར་ལ་ད་ཨ་ཅང་ཅང་རེད་བ། ཨ་ནི་ཉི་ཧོང་ལ་ལོ་ལྟར་རེ་བཞིན། ཨོ་སི་ཀྲེ་ལི་ཡ་ཡིན་ན་ལོ་ལྟར་རེ་བཞིན་འགྲོ་ཡ་འབད་བརྩོན་བྱས་པ་རེད། ད་ཨོ་སི་ཀྲེ་ལི་ཡ་བོད་པ་ཁོ་རང་ཚོ་རང་གི་ཁ་དཀའ་ངལ་བཟོ་རབས་རྙོག་དྲ་བཤད་བསྡད་རེད་མ་གཏོགས་གཅིག་གང་འགྲོ་འགྲོ་བྱས་བྱས་མཐའ་མ་དེ་ལ། རེད་བ། ད་ཨ་རི་ལ་ཁྲིམས་འཆར་བཞག་ཐུབ་རེད། Tibetan Policy Support Act ར་ད་གིན་གསུང་ཡ་དེ། དཀའ་ལས་རྒྱབ་བྱས་རེད་ད། ད་སྤྱི་མཐུན་ཚོགས་པ་མང་པོ་དཀའ་ལས་རྒྱབ་ཡོད་རེད། ཚང་མས་དཀའ་ལས་རྒྱབ། ང་ཚོས་ནི་འབད་བརྩོན་བྱས་བྱས་ཁྲིམས་འཆར་བཞག་ཐུབ་རེད། འདིའི་སྒང་ལ་ཨ་ནི་ཨ་རི་ནང་འབད་བརྩོན་ག་རེ་བྱས་པ་རེད་ཟེར་ན། ཁོ་རང་ཚོ་Indo-Pacific Strategy ལབ་བྱས། ཨ་རི་གི་སྲིད་ཇུས་གསར་པ་ཞིག་སླེབས། འདི་ཀུ་ཨཌ་དང་འབྲེལ་བའི་ཐོག་ནས། འདི་Indo-Pacific ཟེར་མཁན་ཐ་སྙད་འདི་འགོ་བཙུགས་མཁན་དེ་སུ་རེད་ཟེར་ན། ཉི་ཧོང་གི་སྲིད་བློན་ཤིན་ཇོ་ཨ་བེ་རེད། དང་པོ་ཐ་སྙད་རང་ཐ་སྙད་འདི་རྒྱ་གར་གྱི་མཁས་པ་ཅན་ཞིག་རེད། འདི་ཤིན་ཇོ་ཨ་བེ་གིས་བདག་པོ་བརྒྱབ་བྱས་ད་ང་ཚོ་འདི་བརྗོད་དགོས་ཀྱི་འདུག Indian Ocean ནས་བྱས་བྱས་Pacific Ocean མཚོ་གླིང་གཉིས་བར་གྱི་རྒྱལ་ཁབ་ཡོངས་རྫོགས་གཅིག་སྒྲིལ་བྱས། མང་གཙོ་འཕེལ་རྒྱས་བྱས་བྱས། མང་གཙོ་ལག་བསྟར་བྱེད་མཁན་ཚང་མ་གཅིག་སྒྲིལ་བྱས། རྒྱ་ནག་གདོང་ལེན་བྱེད་དགོས་ཟེར་སྲིད་ཇུས་དེ་རེད་ད། རྒྱ་གར་ནས་འགོ་བཙུགས་པ། ཉི་ཧོང་གིས་བདག་པོ་བརྒྱབ་པ། རྗེས་ལ་ཨ་རི་གི་ཁྲིམས་ཆགས་པ། ཨོ་སི་ཀྲེ་ལི་ཡའི་རྒྱབ་སྐྱོར་ཡོད་པ། ད་འདི་སྒང་ལ་ཤུགས་རྒྱག་དགོས་འདུག་ད་འདི་ལ་ཀུ་ཨཌ་ལབ་མཁན་རྒྱལ་ཁབ་བཞི་དེ་རེད། ད་འདི་གས་རྒྱབ་སྐྱོར་བྱས་བྱས་མཐའ་མ་དེ་ལ་ཨ་རི་ནས་Indo-Pacific Strategy སྒང་ལ་ཁྲིམས་འཆར་ཅིག་བཟོས་ཡོད་རེད། ཁྲིམས་རང་བཟོས་ཡོད་རེད་ད། ཁྲིམས་ནང་ལ་དོན་ཚན་དང་པོ། དོན་ཚན་ཁག་མང་པོ་ཡོད། དོན་ཚན་གཅིག་བོད་བྲིས་ཡོད་རེད། དོན་ཚན་གཉིས་པ། མ་རེད། དོན་ཚན་གཅིག་རྒྱ་ནག་བྲིས་ཡོད་རེད། འདི་འོག་ལ་བོད་བྲིས་ཡོད་རེད། དེ་ཚོ་Indo-Pacific Strategy ནང་ཚུད་ཡོད་རེད། རྒྱ་ནག་གདོང་ལེན་བྱས་ལ་འདི་ནང་ལ་རེད་ད། རྒྱ་ནག་གདོང་ལེན་བྱས་ལ་ཨ་རི་གཞུང་གིས་ས་ཡ་250་གནང་དགོས་ཀྱི་འདུག་བྱས། ཨ་ནི་དངུལ་དེ་སུ་ལ་སྤྲད་དགོས་རེད་ཟེར་དུས་སྒང་ལ་རྒྱ་ནག་ལ་མང་གཙོ་འཕེལ་རྒྱས་འགྲོ་ཡ་འདི་གི་འདི་གི་སྤྲད་དགོས་འདུག་འདི་འོག་ལ་བོད། བོད་མི། བོད་དོན་ལ་ཡིན་ནའི་ཡང་དཀའ་ལས་སྤྲད་དགོས་འདུག་ཟེར་ཆོག་སྲིད་ཇུས་ཐོག་ལངས་ཕྱོགས་གཅིག་པུ་ཡོད་པ་མ་ཚད། དངུལ་ཐོག་ནས་ཡིན་པ་ཡིན་ནའི་སྤྲད་དགོས་འདུག་ཟེར་བྱས། ད་བོད་འདི་གི་སྲིད་ཇུས་ཅིག་ཡོད་ར། བོད་ཟེར་དེ་ཨ་ནི་Indo-Pacific Strategy ནང་ལ་ཚུད་ཐུབ་པ་བྱུང་ཡོད་རེད། འདི་ལ་བརྟེན་ནས་ཁ་སང་སྔོན་མ་ད་ལན་ཐེངས་དང་པོ་རེད་ད། ཨ་རི་སྲིད་འཛིན། རྒྱ་གར་སྲིད་བློན། ཉི་ཧོང་སྲིད་བློན། ཨོ་སི་ཀྲེ་ལི་སྲིད་བློན་མཐོ་ཤོས་མཇལ་འཕྲད་བྱུང་རེད། རེད་བ། འདི་སྔོན་ལ་ཕྱི་སྲིད་བློན་ཆེན་མཇལ་འཕྲད་བྱུང་རེད། ཨ་ནི་རྗེས་ལ་G7་ཚོགས་འདུ་འདུག་བ། འདི་གའི་ཚང་མ་ལ་ད་བོད་ཟེར་མཁན་དེ་སླེབས་དགོས་བ་རེད། གང་ཟེར་སྲིད་ཇུས་སླེབས་ཡིན་ཙང་། རེད་བ། འདི་སོང་ཙང་ད་ངས་ཞུ་དགོས་དོན་འདི། ཨ་ནི་རྒྱལ་ཁབ་འདི་ག་བལྟས་ཤག་ཨ་ནི་ཁ་སང་ཨ་རི་སྲིད་འཛིན་བའི་ཌེན་ཡུ་རོབ་ཕེབས་སོང་བ། ཡུ་རོབ་ཁོ་རང་ཚང་མ་འགོ་ཁྲིད་ཚང་མ་ཚོགས་འདུ་ཚོགས་བྱས། ད་ང་ཚོ་ ད་Indo-Pacific Strategy ད་ཨ་རི་ལ་འགན་ཡོད་རེད་བ། ད་འདི་ཡུ་རོབ་ནས་ཡིན་པ་ཡིན་ནའི་འགན་འཁྱེར་དགོས་འདུག་ང་ཚོ་མཉམ་རུབ་བྱེད་དགོས་འདུག་དམིགས་བསལ་འགྲོ་བ་མིའི་ཐོབ་ཐང་སྒང་ལ་ང་ཚོ་འདྲ་འདྲ་བྱས་བྱས་དཔུང་པ་འདྲ་མཉམ་བྱས་བྱས་རྒྱ་ནག་གདོང་ལེན་བྱེད་དགོས་འདུག་བྱས་བྱས་བགྲོ་གླེང་ཤུགས་ཆེན་པོ་ཞེ་པོ་བྱས་རེད། ད་ཟེར་ཡ། ཚོགས་ཁང་གཅིག་ནང་ལ་བགྲོ་གླེང་བྱེད་བསྡད་པའི་སྐབས་ལ། ཁ་པར་ཡོད་རེད་བ། འགོ་ཁྲིད་ཚང་མས་ཀྱི་ཁ་པར་མར་བཏོན། ཁ་པར་བསད། ཁ་པར་མར་བཏོན་དགོས་བྱུང་། ག་ཟེར་ན་རྒྱ་མིས་ཀྱིས་ཉན་གྱི་རེད། རྒྱ་མིས་ཀྱིས་ཉན་གྱི་རེད། རྒྱ་མིས་གོ་ན། ཨ་ནི་ནང་ཁུལ་ལྟ་བ་མཐུན་མ་མཐུན་ཧ་གོ་གི་རེད། ལྟ་བ་མཐུན་མ་ཧ་གོ་ན་རྒྱལ་ཁབ་འདི་གི་ལངས་ཕྱོགས་ཆུང་ཆུང་ཞིག་རེད་ཤག་འདི་གིས་ད་དགག་པ་རྒྱག་ཤག་ལབ་ན་རྒྱ་མིས་ཀྱིས་འཇུས་ཀྱི་རེད་ལབ་བྱས། འཛམ་གླིང་གི་འགོ་ཁྲིད་ཚང་མ་ཁང་པ་གཅིག་ནང་འཛོམས་ཡོད་རེད་ད། ཡུ་རོབ་དང་ཨ་རི་གི་རེད་ད། ཁ་པར་བསད་བྱས་ཁ་པར་སྦས་དགོས་འགྲོ་གོ། མ་གཏོགས་ཅིག་རྒྱ་མིས་གོ་གི་རེད་ད། བྱས་བྱས་ནི་དེ་གིས་ཀྱི་ད་འདི་ཡོད་རེད་ད་སེམས་འཚབ། དེ་བྱས་བྱས་ནི་ཁ་པར་ཚང་མ་ཕྱི་ལོགས་བཞག་ནང་ལོགས་བགྲོ་གླེང་ལྷུག་ལྷུག་པོ་བྱས། ལྷུག་པོ་བྱས་ཚར་བའི་གཞུག་གུ་ལ་མཐའ་མ་དེ་ལ་ནི་འགྲོ་བ་མི་དང་འབྲེལ་བའི་ཐོག་ནས་ཨ་ནི་ཁོང་ཚོ་གསལ་བསྒྲགས་གནང་ཡོད་རེད། གསལ་བསྒྲགས་འདི་ནང་ལ་ཡང་བོད་འཁོད་ཡོད་རེད། ཤིན་ཅང་། ཧོང་ཀོང་། ཐའེ་ཝན། བོད་ཟེར་ཡ་ཅིག་ཡོད་རེད་བ། འཁོད་བསྡད་རེད། ད་འདི་སོང་ཙང་ངས་ཀྱི་ད་གིན་ཞུ་ཡ་འདི་རེད་ད། རྒྱལ་སྤྱིའི་ཐོག་ནས་ག་རེ་བྱེད་དགོས་ཟེར་ཡོང་དུས་སྒང་ལ་ང་ཚོ་ད་རྩ་དོན་ཞིག་འདུག་བ། རྒྱལ་སྤྱིའི་སྡིངས་ཆ་སྒང་སྐད་དཔེ་གལ་ཆེན་པོ་རེད་འདུག་བ། གལ་ཆེན་པོ་ཡིན་ཙང་ད་ཀོ་ཨཌ་ནང་ལ་ཚུད་ཡོད་རེད། Indo-Pacific Strategy ཚུད་ཡོད་རེད། ད་སུད་སི་གཙོས་པའི་ཌེན་མཱག་གཙོས་པའི་ནོར་ཝེ་གཙོས་པའི་ཡུ་རོབ་ནང་ལ་སྦྲ་སེལ་གཙོས་པའི་རེད་བ། ཚང་མས་ཀྱི་ནུས་པ་སྤུངས་པ་ཡིན་ན་འཛམ་གླིང་ལ་ཁོར་ཡུག་ཅིག་སླེབས་བསྡད་ཤག་ད་ལྟའི་ཆ་ལ། རྒྱལ་སྤྱིའི་སྡིངས་ཆ་ཐོག་ནས་བོད་དོན་ལ་ཡིན་ནའི་བདག་པོ་རྒྱག་ཡ་རྒྱབ་སྐྱོར་བྱེད་ཡ། འདི་ཨ་ནི་ང་ཚོ་ཚང་མས་ཀྱི་ནུས་པ་འདྲ་འདྲ་སྤུངས་དགོས་ཀྱི་འདུག་བྱས་བྱས་ནི་ད་ལན་སུད་སི་ནས་ཐད་ཀར་གཟིགས་མཁན་མང་པོ་ཞེ་དྲག་ཡོད་རེད། སུད་སི་ལ་ང་ཡིན་ཟེར་མཁན་མང་པོ་ཞེ་དྲག་ཡོད་རེད། ང་ཡིན་ཟེར་མཁན་ཚང་མ་ལ་དངོས་གནས་རང་ངོས་ལེན་བྱེད་ཀྱི་ཡོད། རྣམ་པ་ཚོ་དངོས་གནས་རེད་རེད། ད་འདི་ནུས་པ་འདི་བར་ན་ལ་ཕེབས། ཇི་ནི་ཝ་ལ་ཕེབས། ཨུ་ནོ་ལ་ཕེབས། ནུས་པ་བཏོན་བྱས། བོད་ཀྱི་རྩ་དོན་འདི་དངོས་གནས་རང་སུད་སི་གྲོས་ཚོགས་ལ་སྐྱེལ་ཐུབ་ཡོད་ད། རེད་བ། ཨུ་ནོ་ལ་སྐྱེལ་ཐུབ་ཡོད་ད། བྱས་བྱས་བྱས་པ་ཡིན་ན། ཨ་ནི་སུད་སི་ནང་ལ་ཨ་ནི་མི་འབོར་ཆེ་ཤོས་མང་པོ་ཡོད་རེད་གསུང་ཡ། ད་རེས་ད་གསུང་མ་སྟེ་མི་འབོར་ཆེ་ཤོས། རྙིང་ཤོས། མཐུན་ཤོས། ཁ་ས། ཚོགས་མི་མང་ཤོས་རེད་བ་ལ། དཔྱ་ཁྲལ་ལག་དེབ་མང་ཤོས་རེད་བ། ཨ་ནི་ག་སོགས་རེད། འཐུས་མི་ཡིན་ནའི་ཡང་25ཡོད་པ་རེད་བ། ས་གནས་འཐུས་ཚོགས་དང་ཚོགས་པ་རེད་བ། མཉམ་དུ་ཡོད་པ། ལོ་རྒྱུས་ཞེ་དྲག་བགྲང་ཡ་ཡོད་རེད་ཡ། འདི་སོང་ཙང་ད་འདི་གའི་ཚང་མ་ད་སྟོན་དགོས་ཀྱི་འདུག་རེད་བ། ང་རང་འགན་ཅིག་ཡོད་རེད། བོད་མི་ཡིན་པའི་ཆ་ནས་ཁྲ་ལ་ཕྲན་བུའི་རྒྱལ་སྤྱིའི་སྡིངས་ཆ་ག་འདྲས་ཅིག་རག་པ་ཡིན་ནའི་ཡང་བོད་དོན་དང་འབྲེལ་བའི་ཐོག་ནས་ང་རང་མུ་མཐུད་ནས་བཅར་གྱི་ཡིན། ད་རིང་བོད་རྒྱལ་དར་གོན་འདུག་བ་ལ། ཨ་ནི་ང་རང་མགོ་དེ་ས་འོག་ལ་མ་སྦས་བར་དུ་ཨ་ནི་བོད་ཀྱི་རྒྱལ་དར་ཆུང་ཆུང་ཞིག་འཁྱེར་བྱས། ཨ་ནི་ང་རང་ག་བ་ཡིན་ནའི་འགྲོ་བསྡད་ཀྱི་ཡིན། རྣམ་པ་ཚོ་ཡིན་ནའི་ཡང་སོ་སོའི་ས་གནས་ལ་ཨ་ནི་མུ་མཐུད་ནས་ཕེབས་རོགས་གནང་ཞེས་བྱས་ཞུ་ཡ་འདི་ཡིན། ཨ་ནི་ད་སྐར་མ་45འགྲིག་སོང་ལ། དེ་ནས་ད་ལོ་10རིང་ག་ལ་དངོས་གནས་རང་མི་མང་ཚོ་གིས་རྒྱབ་སྐྱོར་ཞེ་པོ་ཅིག་གནང་སོང་། ངས་དང་པོ་ངས་འདི་ཞུས་ཏེ། ལོ་དང་པོ་བསྡད་པ་ལ་རེད་བ། ལོ་དང་པོ་མི་མང་པོ་ཞིག་འཛོམས་ཡོང་གི་འདུག་ད་ཨག་ས་བྱས་ནི་རང་རེད་བསམས་སོང་། ལོ་གཉིས་པ་ཟེར་ཐང་ཆད་བྱས་བརླག་འགྲོ་གི་རེད་བསམས་སོང་བ། ལོ་གཉིས་པ་གསུམ་པ་ལོ་10ཚར་ནས་ད་གིན་ཕྱི་ལོགས་ལ་རྦད་ལམ་ཁ་འོག་ནས་བྱས་བྱས་ཡ་གི་བར་དུ་ཞེ་པོ་ཅིག་སླེབས་བསྡད་ཤག་འདི་ཡོང་དུས་སྒང་ལ་རྣམ་པ་ཚོ་གི་འདི་འདྲའི་ང་ལ་ཅིག་ཁ་སོ་བརྩེ་བ་དང་། ཐག་ཉེ་བའི་ཐོག་ནས་རེད་བ། ཚོར་བ་ཡོད་པའི་ཐོག་ནས་རྒྱབ་སྐྱོར་གནང་བ་དེ་ལ་རེད་ད། རྒྱབ་སྐྱོར་གནང་བ་དེ་ལ་སྙིང་ཐག་པ་ནས་རེད་ད། སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན་ལགས་འོང་། ཨ་ནི་དམིགས་བསལ་ད་ས་ཕྱོགས་ག་བ་ཕྱིན་པ་ཡིན་ནའི་ཡང་ཨ་ནི་ས་ཆ་གཅིག་ལ་སླེབས་མ་སོང་ཡོང་རོགས་གྱིས་ལབ་བྱས་ཡོད་རེད་བ། ཨ་ནི་མཚམས་མཚམས་རྩོད་རྒྱག་གི་འདུག་བཀའ་བཀྱོན་བཏང་གི་འདུག་ཨ་ནི་ང་སྒེར་དྲུང་དང་དེ་འདྲས་ཀྱི་བཀའ་བློན་ཚོ་ཟེར་གི་འདུག་དཀོན་མཆོག་གསུམ་མི་དེ་རྩོད་ཚ་བོ་ཞེ་པོ་ཅིག་འདུག་དངོས་གནས་ཁ་ཤུགས་ཚ་བོ་ཞེ་པོ་འདུག་ངས་ལབ་འདི་ཡག་ག་རེད་ད་ཟེར་ལབ་གི་ཡོད། ཡོང་རོགས་བྱེད་ཡོང་རོགས་བྱེད་ཡོང་གི་མི་འདུག་ཟེར་ལབ་ནས་སྐད་ཤུགས་ཆེན་པོ་བཀའ་བཀྱོན་བཏང་དགོས་ནི་ཡག་ག་རེད་ལབ་གི་ཡོད། ཁྱོད་ཡོང་དྲགས་སོང་ཡོང་དྲགས་སོང་ག་རེ་བྱེད་ག་ཡོང་དགོས་ལབ་ན་སྡུག་ག་རེད་ལབ་གི་ཡོད་མ་རེད་པས། དེ་ཚོ་ད་ལྟ་བར་དུ་ཡོང་རོགས་བྱེད་ཟེར་མཁན་རྐྱང་རྐྱང་མང་ང་རེ་བྱུང་སོང་། འདི་ཡོང་དུས་སྒང་ལ་རྣམ་པ་ཚོ་གི་ད་དངོས་གནས་སེམས་གཏིང་ནས་བརྩེ་བ་གཅིག་ཏུ་ཚོར་བ། ད་ངའི་ལས་གོང་ས་མཆོག་ག་དུས་འདི་གསུང་གི་རེད། ད་ལས་དང་བསོད་ནམས་ཀྱི་ཅིག་ཡོད་རེད་བ། ང་དེ་གོང་ས་མཆོག་གི་ད་ཕྱག་གཡས་པ་བྱས་བྱས་ཨ་ནི་ཡོང་ཐུབ་ཡོད་རེད་ད་ཟེར། ང་ཚོ་ཆོས་རྒྱལ་མེས་དབོན་རྣམ་གསུམ་སྐབས་ནས་ལས་དང་དབང་གིས་སླེབས་བཞག་རྒྱུ་རེད་ད་བྱས་བྱས་ནམ་རྒྱུན་དུ་གསུང་གི་རེད། ཨ་ནི་ དེ་ཡིན་དུས་གང་ལ་ང་རང་མི་ཚེ་འདི་ནང་ཅིག་ཡོད་གཟུགས་པོ་ཐང་ཤོས་ཀླད་པ་དམ་པ་སོགས་གང་ཅི་ཐང་བའི་སྐབས་དེ་ཨ་ནི་སྤྱི་པ་རྩ་དོན་དོན་དག་ལ་ནི་ཞབས་ཕྱི་ཞུ་ཡ་རག་པ་དེ་དགའ་བོ་ཞེ་དྲག་བྱུང་སོང་། འདི་སོང་ཙང་འདི་རྣམ་པ་ཚོ་གོ་སྐབས་གནང་བ་རེད། དམིགས་བསལ་ད་གོང་ས་མཆོག་ལ་ཨ་ནི་དངོས་སུ་ཞབས་ཕྱི་ཞུ་ཡ་འདི་ཧ་ལས་པའི་སྐལ་བ་བཟང་པོ་ཡིན། ད་རིང་ནུ་སྙིང་དུ་བརྣག་པའི་འདོད་པའི་དོན་གསུངས་ཚར་བའི་གཞུག་ལ་ནི་ང་ལ་ཡིན་ནའི་ཡང་དངངས་འཚབ་ཆེན་པོ་ཞེ་དྲག་བྱུང་སོང་། ཨ་ནི་ཁ་སང་ཐོན་ཁ་ལ་ག་ཨ་ནི་མཇལ་ཁ་བཅར་བ་རེད། མཇལ་ཁ་བཅར་དུས་གང་ལ། ཉི་མ་དང་པོ་གི་མཇལ་ཁ་དང་ཉི་མ་མཐའ་མ་གི་མཇལ་ཁ་གཉིས་བར་རུ་ལ་ཡག་རུ་འགྲོ་མེད་ན་ཐུགས་མཉེས་རུ་འགྲོ་མེད་ན་ཡང་སྔར་ནང་བཞིན་རང་བྱས་བྱས་ནི་ཐུགས་མཉེས་པོ་གནང་གི་འདུག་བཀའ་སློབ་ཡིན་ན་ཡང་ཨ་ནི་འགན་ཡིན་ན་ཡང་ཨ་ནི་གནང་གི་འདུག་འདི་སོང་ཙང་ད་འདི་ང་ཧ་ལས་པའི་སྐལ་བ་བཟང་པོ་ཞེ་དྲག་ཡིན་བསམ་གི་འདུག་ང་ཚོ་མི་ཚེ་ནང་ད་ཆབ་སྲིད་ཆོས་སྲིད་གཉིས་བརྩི་དགོས་རེད་པ། སྲིད་ཕྱོགས་ཐོག་ནས་ང་ལོ་10་ཞབས་ཕྱི་ཞུས་པ་རེད། ད་ཆོས་ཕྱོགས་ཐོག་ནས་ང་གངས་ཅན་པ་ཡིན་པའི་ཆ་ནས་སོ་སོའི་རྩ་བའི་བླ་མ་དབུ་ཁྲིད་ལ་ཐག་ཉེ་བའི་ཐོག་ནས་ཞབས་ཕྱི་ཞུ་ཡ་རག་པ། ད་མཇལ་ཁ་ཡིན་ན་ཡང་ད་ཉུང་མཐའ་ལ་ང་ཐེངས་100་ལྷག་བཅར་ཡོད་ཀྱི་རེད། རེད་པ། བཀའ་སློབ་མང་པོ་གནང་ཡོད་རེད། ཨ་ནི་སྙིང་གཏམ་མང་པོ་གསུངས་ཡོད་རེད། འདི་གས་ང་ཡིད་ལ་བཅངས་བྱས་ཡང་ང་ལམ་སང་ཤེས་ཀྱི་མ་རེད། ད་ཡང་ག་འདྲ་བཤད་སོང་ལབ་མཁན་རེད་ད་ཡོད་མ་རེད། ད་ཡང་ཡོད་རེད་པ། ད་ཡིད་ལ་བཅངས་བྱས་གོང་ས་མཆོག་དགོངས་པ་འདི་འདྲས་རེད་ཤག་ད་འདི་ངས་སྒྲུབ་ཡག་གི་འབད་བརྩོན་བྱེད་དགོས་འདུག་ཞེས་བྱས་ཨ་ནི་འགྲོ་བྱས་ཨ་ནི་སྒྲུབ་ཡག་གི་གོ་སྐབས་རག་པ་དེ་རེད། ད་གོ་སྐབས་རག་པ་དེ་བོད་མི་ས་ཡ་དྲུག་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་ཨོ་ང་ལ་ཡང་འདི་འདྲའི་གོ་སྐབས་རག་ཆོག་བསམ་མཁན་མ་གཏོགས་ཡོད་མ་རེད་བསམ་གྱི་འདུག་ད་དེ་ང་ལ་གོ་སྐབས་གནང་བ་དེ་རྣམ་པ་ཚོ་གིས་རྒྱབ་སྐྱོར་བྱས་ནས་གནང་བཞག་པ་རེད། དེ་སོང་ཙང་དེ་ཨ་ནི་རྣམ་པ་ཚོ་ང་ལ་རྩ་ཆེ་བའི་རྒྱབ་སྐྱོར་དང་ཨ་ནི་གནང་བ་དེ་ལ་དངོས་གནས་རང་སྙིང་ཐག་པ་ནས་ངའི་མི་ཚེ་ནང་ལ་བརྗེད་ཡ་མེད་པའི་གི་ཨ་ནི་གོ་སྐབས་གནང་བ་དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན་ལགས་འོང་། ཨ་ནི་ངས་ཞུ་ཡས་དེ་ད་ངས་ཕལ་ཆེར་འདི་ཁ་ས་སྐར་མ་45་ཨ་ནི་ཆ་ཚང་ཚར་ཤག་འདི་ཡོད་འདོད་ཁ་ལ་ད་ལས་སུད་སི་ལེག་ཏེན་སི་ཏན་གྱི་བོད་རིགས་ཚོགས་པ་ནས་སྐུ་ལས་སྐྱོན་གོ་སྒྲིག་གནང་བ། དམིགས་བསལ་ད་གིན་དེ་ཁ་སང་གྲོས་ཆོད་བཞག་པ་ནང་ལ་ནི་བོད་ཡིག་ཐོག་ནས་ཨ་ནི་འབད་བརྩོན་སྔར་ལས་ལྷག་གནང་ཡ་ཡིན་པ་གང་གྲོས་ཆོད་བཞག་གནང་ཤག་ད་མཁན་རིན་པོ་ཆེས་གསུངས་སོང་ལ་དེ་དཔེ་གལ་ཆེན་པོ་རེད་ཞུ་ཡ་ཡིན། གང་ཟེར་ན་ང་རང་ཚོ་ད་ཕྱི་རྒྱལ་ཡོད་དུས་ཉེན་ཁ་འདི་ཨ་ནི་ག་ལེ་ག་ལེ་ག་ལེ་བོད་སྐད་བརྗེད་ཕྱིན་བོད་ཡིག་བརྗེད་ཕྱིན་ཨ་ནི་སུད་སི་སྐད་གཅིག་པོ་ཤེས་མཁན་ཆགས་རེད་པ། ཨ་རི་སྐད་གཅིག་པོ་ཤེས་མཁན་ཆགས། ཨ་ནི་ཧྥ་རན་ཆི་སྐད་ཤེས་མཁན་གཅིག་པོ་ཆགས་པ་ཡིན་ན་མི་རིགས་ནི་ཐག་ཉེ་ཐག་རིང་རུ་རིང་རུ་འགྲོ་གི་རེད་པ། འདི་གོང་ས་མཆོག་ག་དུས་ཡིན་ན་ཡང་འདི་གོང་ས་མཆོག་བཀའ་སློབ་ཅིག་ཡོད་རེད། གཏིང་ཟབ་པོ་ཞེ་དྲག་ཡོད་རེད། ཡིན་ན་ཡང་ཀོ་མོན་སེན་སི་ཡོད་རེད། ཀོ་མོན་སེན་སི་ཡོད་རེད་པ། རྒྱུ་མཚན་གོ་བདེ་བོ་དཔེ་ཡོད་རེད་ད། ཁོང་འདི་གསུངས་འདུག་ཨ་ནི་ང་ཚོ་བོད་ཡིག་སྦྱང་ཟེར་དགོས་དོན་རྒྱུ་མཚན་གང་ཡིན་ཟེར་ན། ཨ་ནི་ལོ་རེ་རེ་ལ་ང་རྗེས་ལ་ཞིབ་འཇུག་བྱས་མྱོང་། ང་ཚོ་འཛམ་གླིང་ནང་ལ་སྐད་ཁྲི་གཅིག་ལྷག་ཙམ་འདུག་པ། ད་ལྟ་ལྷག་བཞག་པ་རེད་ད། ཡིན་ནའི་ལོ་རེ་རེ་ལ་སྐད་200་བརླག་འགྲོ་གི་ཡོད་རེད་ད། ལོ་200་ལོ་ལྟར་སྐད་200་བརླག་འགྲོ་གི་ཡོད་རེད། བརླག་དགོས་དོན་དེ་ག་རེ་རེད་འདུག་ཟེར་ན་གོང་ས་མཆོག་ནས། ཡི་གེ་ཡོད་མཁན་དང་མེད་མཁན་བར་དུ་ལ། སྐད་200་བརླག་འགྲོ་མཁན་མང་ཆེ་ཡི་གེ་མེད་མཁན་བརླག་འགྲོ་གི་ཡོད་རེད། ཨ་ནི་ཡི་གེ་ཡོད་རྒྱུ་དེ་ཡི་གེ་མེད་པ་ཆགས་འགྲོ་དུས་སྒང་ལ་བརླག་ཡག་གི་ཉེན་ཁ་ཆེ་རུ་འགྲོ་གི་ཡོད་རེད། དེ་སོང་ཙང་བོད་ཡིག་ཀློག་ཤེས་དགོས་རེད། བྲིས་ཤེས་དགོས་རེད་ཟེར་དགོས་ཡ་དེ། ཨ་ནི་བོད་ཡིག་འདི་བྲིས་ཡག་དང་ཀློག་ཡག་འདི་ཨ་ནི་ལྷག་ཕྱིན་པ་ཡིན་ན། ཨ་ནི་ང་ཚོ་བོད་ཡིག་བོད་སྐད་ཤེས་མཁན་མ་གཏོགས་ལྷག་གི་མ་རེད། ཤེས་མཁན་ལྷག་ཡོང་དུས་སྒང་ལ་ཨ་ནི་ཤེས་མཁན་དེ་ནས་མ་ཤེས་མཁན་མང་རུ་མང་རུ་ཕྱིན་བྱས་བརླག་འགྲོ་གི་རེད་ད། འདི་སོང་ཙང་ང་ཚོའི་སྐད་ཕྱུག་པོ་ཞེ་དྲག་ཡིན། བཀའ་འགྱུར་བསྟན་འགྱུར་ཡན་ཆད་རེད་ད། སྔོན་མ་ད་ལོ་བརྒྱ་ཕྲག་སྟོང་ཕྲག་སྔོན་ནས་རེད་ད། བཀའ་འགྱུར་བསྟན་འགྱུར་སཾ་སྐྲྀཏ་ནས་ད་བོད་ཡིག་ལ་ཕབ་ཐུབ་ཡ་སྐད་ཕྱུག་པོ་འདི་འདྲ་འདི་རེད་བ། ཡི་གེ་འདི་རེད་ད། ད་བརླག་འགྲོ་ཡ་འདི་ཨ་ནི་ལོ་ལྟར་བཞིན་བརླག་གི་རེད། ངས་མང་པོ་ཞུས་ཚར་ཡིན། ལོ་ལྟར་བཞིན་སྐད་200་བརླག་འགྲོ་གི་རེད་ད། འདི་ཡོང་དུས་སྒང་ལ་ནི་ང་ཚོ་གི་བརླག་ཡ་གི་ཉེན་ཁ་འདི་ཆགས་ཀྱི་འདུག་མི་འདུག་སོ་སོ་གཟིགས་གནང་དང་། སོ་སོ་སྤུ་གུ་གི་བོད་ཡིག་བཤད་ཤེས་ཀྱི་ཡོད་པས་མིན་པས་དང་པོ་འདི་ལྟ་བར། བཤད་ཤེས་ཀྱི་མེད་ན་ད་བརླག་ཡ་འགོ་ཚུགས་ཚར་རེད། ག་ནས་འགོ་བཙུགས་དགོས་རེད། སོ་སོ་ནང་མི་ནས་འགོ་ཚུགས་དགོས་རེད། ད་དེ་ནས་ཀློག་ཤེས་ཀྱི་ཡོད་པས་མེད་པས་ལྟ་ཡ་རེད། ཀློག་ཤེས་ཀྱི་མེད་ན་བརླག་ཡ་གི་ཉེན་ཁ་དེ་ཆེ་རུ་འགྲོ་གི་རེད། ད་དེ་ནས་བྲིས་ཤེས་ཀྱི་ཡོད་པས་མེད་པས་ཐུག་བསྡད་དགོས་རེད་ད། དེ་སོང་ཙང་ང་ཚོ་བོད་ཡིག་བརླག་བོད་སྐད་བརླག་ཟེར་ག་འདྲས་སེ་བརླག་དགོས་རེད་ཟེར་ན་ཐག་རིང་པོ་ག་པར་འགྲོ་དགོས་མ་རེད། སོ་སོ་ནང་མི་ནས་འགོ་བཙུགས་བཞག་ན་འགྲིག་གི་རེད་ད། འགའ་ཤས་གནོང་ཏིས་སྐྱེ་གོ་ས་ས་ཞིག་ཡོད་སོ་དེ་སེམས་པ་རྒྱག་གོ་ཚུགས། ཡིན་ན་ཕྱི་དྲགས་ཡོད་མ་རེད་ད། ཕྱི་དྲགས་ཡོད་མ་རེད། ཚང་མས་ཀྱི་འབད་བརྩོན་བྱས་རེད། དཔེར་ན་ས་རཱ་མཐོ་སློབ་ལ་ཡིན་ནའི་རེད། རྒྱུད་སྨད་གྲྭ་ཚང་ལ་ཕེབས་ནའི་རེད། སེ་ར་ལ་ཕེབས་ནའི་རེད། ང་ཚོ་གི་བེད་ཁོ་ལོ་རྒན་པ་ལ་བོད་ བོད་ཡིག་སྦྱང་ཡག་གི་མཐུན་རྐྱེན་ཆ་ཚང་སྦྱར་བཞག་ཡོད་རེད། གནམ་གྲུ་གླ་གནང་བྱས་ཕ་གིར་སྐྱེལ་ཡག་གཅིག་པོ་རེད། ཟ་ཡག་བཏུང་ཡག་བཞུགས་ཡག་ཚང་མ་དགེ་རྒན་ཚང་མ་གྲ་སྒྲིག་ཡོད་རེད་ད། དེ་སོང་ཙང་ག་དུས་ཡིན་ནའི་ཕྱི་དྲགས་ཡོད་མ་རེད། ང་ཚོ་ལ་མཐུན་རྐྱེན་སྦྱར་ཡག་དེ་རེད་བ། དེ་སོང་ཙང་གཟའ་མཇུག་སློབ་གྲྭ་གི་དགེ་རྒན་ལས་བྱེད་ཚོ་ལ་དངོས་གནས་རང་སྙིང་ཐག་པ་ཐུགས་རྗེ་གནང་ཞུ་ཡ་ཡིན། གང་ཟེར་ཁོ་རང་ཚོ་མང་པོ་ཅིག་རིན་མེད་ཐོག་ནས་གནང་གི་ཡོད་རེད། སྔོན་མ་ད་ལོ་དྲུག་བདུན་སྔོན་ལ་རེད། ང་ཚོ་དེ་ཡུ་རོབ་ཡོངས་རྫོགས་ཀྱི་ཚོགས་པ་འཛོམས་བྱས་གྲོས་ཆོད་བཞག་པ་རེད། བོད་ཡིག་འདི་སྒང་ལ་ང་ཚོ་ཤུགས་རྒྱག་དགོས་འདུག་གྲོས་ཆོད་བཞག་པ་གཞིར་བཟུང་ད་ཡང་སུད་སི་ཚགས་ཚུད་ཤོས་བྱུང་ཡོད་རེད་ད། རེད་བ། ཡང་བོད་ཀྱི་གཟའ་མཇུག་སློབ་གྲྭ་ནང་ལོགས་འགྲན་བསྡུར་ཞེ་པོ་ཞིག་འདུག་སྙན་ངག་སྐྱོར་ཡ་དང་ཡིག་གཟུགས་དང་བྱས་བྱས་རེད་བ། ཨ་ནི་ཚགས་ཚུད་པོ་ཡོད་པ་ལ་བརྟེན་ནས་ཡག་པོ་ཡོད་པ་ལ་བརྟེན་ནས་ཊི་བེཊ་ཊི་ཝི་གིས་ང་ཚོ་འདི་སྒང་གློག་བརྙན་ཅིག་བཟོས་གནང་བྱས་ཆེད་དུ་མངགས་ནས་སུད་སི་གི་ཡང་ཁོ་གཟེངས་སུ་དོད་པ་ཅིག་ཡོད་རེད་བ། བཟོས་བྱས་ཊི་བེཊ་ཊི་ཝི་གིས་ཡང་གློག་བརྙན་ཅིག་བཟོས་ཡོད་རེད། དེ་ཡིན་དུས་ད་ལྟ་ཡོད་བཞག་པ་འདི་བདག་ཉར་བྱེད་ཡག་འདི་ཡང་ཨ་ནི་ཡར་རྒྱས་གཏང་དགོས་ཡ་འདི་དཔེ་གལ་ཆེན་པོ་རེད། འདི་སོང་ཙང་ཨ་ནི་ཕ་མ་ཚོ་ལས་སླ་པོ་ཡོད་མ་རེད། གཟའ་སྤེན་པ་ཉི་མ་སྤུ་གུ་སྐྱེལ་ག་འགྲོ་དུས་སྒང་ལ་རེད་བ། ཨ་ནི་བཟོ་གྲྭ་དང་སོ་སོ་ལས་ཀ་བྱེད་ག་ཕྱིན་དགོས་ཡིན་ན་སུད་སི་ཧྥ་རང་ཡོད་རེད་བ། དེ་སྤུ་གུ་སྐྱེལ་ག་ཕྱིན་དགོས་ཡིན་ན་སྤུ་གུ་ཉལ་རོགས་མ་བྱེད། ལངས་རོགས་མ་བྱེད། འགྲོ་རོགས་མ་བྱེད། དུག་ལོག་གོན་རོགས་མ་བྱེད་རེད་བ། ཨ་ནི་ཕ་ནི་ག་ཟེར་དགོས་རེད། དཀའ་ལས་ཡོད་རེད་དེ་ཡིན་ན་ཡང་འདུག་འདུག་འདུག་སྐུ་ལས་སྐྱོན་བྱས་ཨ་ནི་སོ་སོ་སྤུ་གུ་ལ་བོད་ཡིག་བསླབ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། འདི་ཡིན་གཅིག་མིན་གཅིག་འགན་འཁྱེར་རོགས་གནང་། ཨ་ནི་ང་ཡང་དགའ་ཚོར་ཆེན་པོ་ཞེ་དྲག་ཡོད། ལོ་2011་ལོ་ལ་ང་སྤྱི་མཐུན་ཚོགས་པ་ཨ་རི་དང་ག་བ་ག་ས་འགྲོ་དུས་སྒང་ལ་སྡིངས་ཆ་སྒང་ལ་གཞས་འཁྲབ་ཤོག་ཟེར་དུས་སྒང་ལ་ཨང་ཀལ་དང་ཨན་ཊི་ཟེར་གི་འདུག་ང་ཚོ་ཟེར་གི་རེད། ལོ་རྒན་པ་བོད་གཞུང་སློབ་གྲྭ་ལ་འཁྲབ་མྱོང་མཁན་ཚོ་འཁྲབ་འཁྲབ་ཡོད་རེད་བ། ཁོ་འཁྲབ་འཁྲབ་བྱེད་ཀྱི་རེད། ཨ་ནི་མཇུག་མ་འགྲོ་དུས་སྒང་ལ་ཨ་ནི་གཞོན་པ་འདུག་བ། ལོ་ཉི་ཤུ་རྩ་གྲངས་བྱེད་མཁན་འཁྲབ། དང་སོང་སྤུ་གུ་ཆུང་ཆུང་ཡན་ཆད་ཚང་མ་འཁྲབ་ཀྱི་འདུག་བ། ད་གིན་དེ་འཁྲབ་མཁན་ན་ཟིན་ན་ད། ཨ་ནི་འགོ་ཁྲིད་མཁན་ཁོ་རང་སུད་སི་ལ་སྐྱེས་བྱས་འཚར་ལོངས་བྱེད་མཁན་རེད་ཟེར་གྱི་འདུག་བ། ཡིན་པ་ཡིན་ན་ཡང་ཨ་ནི་གཞས་འཁྲབ་ཡ་ད་དབྱིངས་ཞེ་པོ་སླེབས་འདུག་བ། དེ་སོང་ད་སྟོམ་ལགས་ཀྱིས་ད་སྒོར་གཞས་སྐད་གྲགས་ཆེན་པོ་བཟོས་ཡོད་རེད་བ། དང་སོང་ད་སྔོན་མ་ཡིན་ན་རྒྱ་གར་ལ་ཡིན་པ་ང་ཚོ་ཐུགས་སྤྲོ་བཏང་ཟེར་དུས་སྒང་ལ། ཁ་ལག་ཟ་ཡ་བཏུང་ཡ་མཛད་སྒོ་ཚར་བ་དང་ལམ་སང་ནེམ་གྱི་ཧིན་དི་གཞས་བཏང་ཡ་རེད། དེ་ནས་ཨིན་ཇི་གཞས་བཏང་ཡ་བྱས་སྡིག་ཅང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 ་རེད་བ། ཡ་ད་དང་སོང་སྒོར་གཞས་རེད་ད་རེད་བ། ཡ་སྒོར་གཞས་བྱས་བྱས་འཁྲབ་ཡོང་དུས་ད་དང་སོང་སྒོར་གཞས་དར་ཤོས་ང་ཚ་ཡར་རྒྱས་ཞེ་པོ་འགྲོ་འདུག་བ། དམིགས་བསལ་རྡ་རམ་ས་ལ་ལ་བོད་ནས་གསར་དུ་འབྱོར་མཁན་མང་པོ་ཞེ་པོ་ཅིག་ཕེབས་པ་ལ་བརྟེན་ནས་གྲོས་ཚོགས་ཀྱི་བགྲོ་གླེང་ནས་བྱས་བྱས་བོད་མི་སྒྲིག་འཛུགས་བྱས་བོད་ཡིག་དང་བོད་དོན་སྒང་དོ་སྣང་བྱེད་འདུག་བ། གསར་དུ་ཡོང་མཁན་ཕེབས་མཁན་ཚོ་ཕལ་ཆེར་རེད་ད། འདི་ཡང་ཤུགས་ཞེ་པོ་རྒྱག་ཅིག་བསམ་བསམ་ཡོང་གི་ནས་གསར་འབྱོར་དེ་ཅོ་རི་ཚ་ལ་ང་ལ་བཀའ་བཀྱོན་ཚ་ལ་བསམ་གི་ཡོད་འགྲོ། ཅོ་རི་དེ་བཀའ་བཀྱོན་བཀའ་དྲིན་ལ་བརྟེན་ནས་ང་ཚོ་དང་བོ་ལི་ཝུཌ་དང་ཧོ་ལི་ཝུཌ་ལ་མ་ཕྱིན་བྱས་ཨ་ནི་བོད་པའི་གི་སྒོར་གཞས་འཁྲབ་མཁན་ཆགས་འདུག་བ་ད་ལྟ། རེད་བ། ཡ་ད་རྡ་རམ་ས་ལ་གྲོས་ཚོགས་གཅིག་ཉན་ཡོང་དུས་སྒང་ལ་བོད་ཡིག་ཡར་རྒྱས་འགྲོ་སོང་བོད་སྐད་ཡར་རྒྱས་འགྲོ་ཟེར་གི་འདུག་ཡ། འདི་ག་རེ་བྱས་པ་རེད་ཟེར་ན་ཨུ་ཚུགས་རྒྱག་མཁན་ཅིག་ཡོད་ཙང་ཆགས་རྒྱུ་དེ་རེད། འདི་ཡོང་དུས་སྒང་ད་ཕྱོགས་གཅིག་བལྟས་ན་ལོ་60་རྗེས་ལ་དངོས་གནས་ཟེར་གི་འདུག་སྐད་འདི་ཉམས་དགོས་ཀྱི་རེད་བ། ང་ཚོས་རིག་གཞུང་ཉམས་དགོས་ཀྱི་རེད་བ། ང་ཚོས་ཟེར་ད་རིག་གཞུང་ཡར་རྒྱས་འགྲོ་རུ་འགྲོ་གི་ད་རིང་གི་ཡང་ལབ་འདུག་ཆུ་ཚོད་8་པ་ནས་9་བར་དུ་སྒོར་གཞས་རེད་ལབ་འདུག་བ། ད་དང་སོང་སྲིད་སྐྱོང་ག་བ་ཕྱིན་ནས། ཁ་ལག་མཉམ་དུ་ཟ་དགོས་ཀྱི་རེད། པར་མཉམ་དུ་རྒྱག་དགོས་ཀྱི་རེད། དེ་ནས་ད་ཕྱིས་སུ་སྒོར་གཞས་མཉམ་དུ་འཁྲབ་དགོས་ཀྱི་རེད། སྒོར་གཞས་གཉིས་སུ་མ་འཁྲབ་ན་འགྲིག་གི་མ་རེད་ད། འོ། བྱས་བྱས་ཨ་ནི་ང་རང་གིས་འཁྲབ་ཡ་ཡིན། རྣམ་པ་ཚོ་ད་རྐང་པ་ཚོ་གཡུག་གཡུག་བྱས་བྱས། ང་སློབ་གྲྭ་སྡེ་བ་རྒན་ལགས་དངོས་གནས་བཀའ་དྲིན་ཆེན་པོ་ཞེ་དྲག་ཡིན། རེད་བ། འདི་སོང་ཙང་ངོ་ཏོག་ཙམ་བསླབ་འདུག་མ་གཏོགས་གཅིག་པའི་དངོས་གནས་ར་འཁྲབ་མ་ཤེས་ན་ད་དཔེ་བསགས་ས་རེད་ལགས་འོང་། བྱས་བྱས་ཨ་ནི་ད་རིང་རྣམ་པ་ཚོ་ད་ཞལ་ལག་ད་ཚོགས་གཙོ་གསུངས་པ་ནང་བཞིན་རེད། བེད་ཁོ་རང་ཕྱི་གསལ་ནང་གསལ་ཤེལ་སྒོ་ཡོད་རེད་བ། བརྩེ་བ་ཆེན་པོའི་ངོས་ནས་གཟེངས་རྟགས་ཕུལ་བ་ནང་བཞིན་ཞལ་ལག་ཡིན་ནའི་ཡང་ཤེལ་སྒོ་ནང་མཐོང་ཡ་ཡོད་རྒྱུ་རེད་འདྲས། ལ་ཕིང་གཙོས་པའི་ཚང་མ་ཡོད་ཟེར་གི་འདུག་ལགས་འོང་། དེ་ཟེར་དུས་ང་ལ་ལ་ཕིང་དགོས་ཡོད་ཟེར་གི་ཡོད་རེད་ད་ལགས་འོང་། བྱས་བྱས་གྲ་སྒྲིག་ཞེ་དྲག་གནང་ཡོད་ཟེར་གི་འདུག་ཨ་ནི་ཞལ་ལག་སྤྲོ་བོ་གནང་རོགས་གནང་རེད་བ། ཨ་ནི་མཆོད་ཆང་དེ་ད་གིན་ང་ལ་ཞུ་གི་ཡིན་པས་ཟེར་གི་འདུག་འོ་ད་ངས་སྐད་ཆ་མ་ཤོད་གོང་ནས་སྦིར་བཏུང་ན་ང་ཡང་ཉུང་ཉུང་ཅིག་ལ་སྦིར་འགྲོ་མཁན་དེ་འདྲ་རེད་བ། སྲིད་སྐྱོང་ཟུར་པ་ཆགས་བྱས་སྐད་ཆ་ཡི་ཟུར་པ་ཆགས་ཤག་ལབ་ན་རོ་ཟུར་ལ་འགྲོ་མཁན་ཆགས་ཤག་ལབ་དཔེ་བསགས་གི་རེད་བ། ངས་ད་གིན་ཞུ་གི་མེད་ཟེར། མཆོད་མཁན་ཚོ་མཉེས་པོ་གནང་རོགས་གནང་། དགའ་དགའ་སྤྲོ་སྤྲོ་གནང་རོགས་གནང་། རྣམ་པ་ཚང་མ་མཇལ་ནས་དགའ་པོ་ཞེ་དྲག་བྱུང་སོང་། ཨ་ནི་གོང་ས་མཆོག་སྐུ་ཚེ་རིང་པོ་གནས་པ་དང་། ཨ་ནི་བོད་ནང་གི་བོད་མི་ཚང་མའི་གི་མངོན་འདོད་འགྲུབ་པ་དང་། སུད་སི་ལེག་ཏེན་སི་ཊན་གྱི་བོད་མི་ཡོངས་རྫོགས་མཐུན་སྒྲིལ་གཅིག་སྒྲིལ་འཆམ་མཐུན་ཐོག་ནས་བོད་ཀྱི་རྩ་དོན་ལ་ད་ལྟ་ཡོད་པའི་ལྷག་སྐྱེས་པ་ཤོག་ཞེས་བྱས་རེ་བ་ཞུ། ཐུགས་རྗེ་གནང་། སྐུ་ངོ་སྲིད་ཟུར་ལགས་ནས་ཨ་ནི་བཀའ་སློབ་བཀའ་དྲིན་སྩལ་བ་འདི་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ད་ལྟ་སྤྱི་བཏང་རྣམ་པ་ཚོ་གི་ཅོག་ཙེའི་སྟེང་ལ་ད་ལྟ་མཛད་རིམ་དེ་ཡོད་ཡ་ཡོད་རེད། དེ་ནང་ལོགས་ལ་ང་ཚོ་འགྱུར་བ་ཆུང་ཆུང་ཞིག་ཕྱིན་སོང་། ད་ལྟ་ཆང་གཞས་དེ་དངོས་གནས་བྱས་ན་དགོང་དྲོའི་གསོལ་ཚིགས་གོང་ལ་བཀྱག་ཡ་གི་དེ་མཛད་རིམ་ནང་ལ་ཡོད་རེད། ཡིན་ནའི་ད་དེ་གསོལ་ཚིགས་ཀྱི་རྗེས་ལ་ཞུ་ཡ་བྱེད། ད་ད་ལྟ་དགོང་དྲོའི་གསོལ་ཚིགས་དེ་ཡིན། དེ་ཡིན་དུས་རྣམ་པ་ཚོ་དང་པོ་ད་ལྟ་སྐུ་མགྲོན་གཙོ་བོ་ནས་བྱས་བྱས་ཨ་ནི་མར་ག་ལེ་ག་ལེ་ཕེབས་ཀྱི་རེད། དེ་ཡིན་དུས་ཟིང་མ་རྒྱག་པ་བྱས་ནས་ཨ་ནི་གསོལ་ཚིགས་སྙན་པོ་གནང་དགོས་ཟེར་ནས་ཞུ་ཡ་ཡིན། བདེ་མོ་ཡིན་པས། ཡ་ཡ་ཡ། བདེ་ལེགས། བདེ་མོ་བདེ་མོ། གཅིག་གཉིས་གསུམ། ཨོ་ཡ། ཡ། ཨོ་ཡ། ཏིས་གོ་ཏིས་གོ་སྐར་མ་གཅིག། ཡ་ཡ། འདི་ལ་ཡིན་ད་ལུས་བཟང་ལ་འདི་ལ་ཤེས་གོ་ཀ་མ་ཆི། ཨོ་ཡ། ཡ་ཡ། ཨོ་ཡ། ཡ་ཡ་ཡ་ཕེབས་ཤོག་ཚུར་ཚུར་ཚུར། འགྲིག་སོང་ཡ་ད། སྨྱུ་གུ་སྨྱུ་གུ། ཐུབ་བསྟན་ལགས། ཨོ་ཡ། འགྲིག་སོང་ཡ། ཡ་ཡ་ཐེན་ཤོག་ཡིན་ད། ཡིན་ད། ཡ་ཡ། ཨོ་ཡ། ཨོ་ཡ། ཡ་ཡ། ཡ་འོ་དེ་ཡིན་ད། ཨོ་ཡ། ཡ། ཨོ་ཡ། ཨོ་ཡ། ཡ་ཡ། པར་གཅིག་གཅིག་བསྒྲིགས་འདུག་ད། པར་གཅིག་གཅིག་ཨོ་ཡ། ཨོ་ཡ། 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 བུ་བཟང་པོ། མཁས་དབང་ལ་ནི་བློ་བཟང་སེང་གེ། ལོ་ངོ་10་ཙམ་10་ཙམ་རིང་གི་དུས་ཡུན་འདི་ནང་ཕྱི་ནང་གཉིས་ཀྱི་བོད་མིའི་དོན་དུ་ཕྱག་ལས་ཧ་ལས་ཧ་ལས་པ་བཟང་པོ་གནང་བའི་འབྲས་བུ། ཕྱི་ནང་གཉིས་ཀྱི་བོད་མི་དགའ་བསུ་ཞུ། སྲིད་སྐྱོང་ཉམས་མྱོང་ཁྱོད་ལ་ཡོད། མ་འོངས་ལ་ནི་སྲིད་སྐྱོང་རྣམས་ལ། ལམ་སྟོན་ཁྱེད་ཀྱིས་གནང་རོགས། ང་ཚོ་ལ་ནི་བོད་མི་རེ་བ། བཀའ་དྲིན་ཆེ། ཐུགས་རྗེ་ཆེ། སྲིད་སྐྱོང་ལགས། We love you so, we miss you so. We thank you so much, སྲིད་སྐྱོང་ལགས། We love you so, we miss you so. We thank you so much, སྲིད་སྐྱོང་ལགས། ཕེབས་དགོས་པའི་ས་ཆ་ཡོངས་ལ། སྐུ་ངལ་ལ་ནི་འཛེམ་མེད་ཕེབས་སོང་། གསུང་དགོས་པའི་བོད་ཀྱི་དཀའ་ངལ། འཛམ་གླིང་ལ་ནི་ཡོངས་ལ་གསུངས་སོང་། འཛམ་གླིང་ཡོངས་ཀྱི་ཡོངས་ཀྱི་གསར་འགྱུར་ནང་ལ་ཁྱེད་ཀྱི་གསུང་བཤད་ཐོས་དུས་སེམས་ལ་སྤྲོ་བ་སྐྱེས། མ་འོངས་བོད་ཀྱི་བོད་ཀྱི་རྒྱལ་ཁབ་མི་རིགས་དོན་དུ་ཕྱག་ལས་མུ་མཐུད་གནང་བའི་རེ་བ། ཚེ་སྔོན་བསོད་ནམས་བཟང་བས། རྩ་བའི་བླ་ནི་བླ་མའི་མཇལ་ཁ། བསྔགས་བརྗོད་ཡང་ཡང་ཐོབ་པ། ཁྱད་པར་ལ་ནི་བསང་གསོལ་བཀྲ་ཤིས་ཤོག། བཀའ་དྲིན་ཆེ། ཐུགས་རྗེ་ཆེ། སྲིད་སྐྱོང་ལགས། miss you so. We thank you so much, སྲིད་སྐྱོང་ལགས། We love you so, we miss you so.